བཤད་ད་ཡང་འདི་བཤད་ཡིག་ཆ་ཡང་དེ་དུས་ཚོད་ཆགས་གི་ཡོད་རེད། འོ་ད་དེར་གིས་དེ་གི་དེ་དབྱེ་བ་དེ་མོ་དེ་གི་བྱེད་དགོས་ནི་རེད། དབྱེ་བ་ལྔའམ་དེ་ཡི་དང་། ཁ་ལུང་རིམ་སྨིན་བདུན་བརྒྱུད་གྲུབ། ཤིང་སོགས་རིམ་བཞིན་གཡོ་བྲག་དང་། ཤིང་ཀུན་ད་མཚན་ཉིད་བཤད་དེ། ཤིང་གི་མཚན་ཉིད་གཡོ་བ་ཟེར་དེ་གི་གཡོ་བ་འགུལ་བ་གི་དོན་དག་རེད། མེའི་མཚན་ཉིད་སྲེག་པ་ཟེར་དེ་ད་འདི་སྲེག་ཟེར་གྱི་དེ་ར་ཡི་ཧ་ཡི་ངར་ཅིག་མེ་དམར་ལྷབ་ལྷབ་ཡེ་གོ་རྒྱུ་འབར་ཅིག་དངོས་པོ་ཟིག་སྲེག་བཞག་ནོ་དེ་མེ་གོ་དགོས་གི་མེད་གི། འདི་མེ་ལྕེ་ཆ་རོ་ཟེར་དེ་དེ་གི་སྨིན་ནོ་གོ་བ་དེ་འདི་གི་གཞུང་ཞིག་ནང་ཞིབ་གི་དེ་གི་འབྱུང་གཅིག་གི་གཞུང་གི་ནང་དེ་གཞུང་དེ་དངོས་པོ་ཡར་སྨིན་པར་བྱས་ད་ནོ། དངོས་པོ་དེ་གི་དྲོད་སྐྱེད་པར་བྱས་ད་ནོ། དེ་དེ་གི་ནང་གི་འབྱུང་བ་ཆ་བྱ་དེ་ཕ་མའི་ཁུ་ཁྲག་གི་སྟེང་ཕ་མའི་ཁུ་ཁྲག་གི་དེ་གི་དྲོད་གི་ནང་དེ་གི་རྣམ་ཤེས་གི་ས་བོན་བཟུང་དྲོད་གི་སྟོབས་གི་སྨིན་ནི་རེད། དེ་ཕྱིའི་འབྱུང་བ་ཕྱིའི་ས་བོན་དང་མྱུ་གུ་མྱུ་གུ་དཔེ་བཞག་ནས་ན། མྱུ་གུ་དེ་གི་ས་བོན་ས་བཏབ་བཞག་ཆུ་དང་ལུད་འཛོམས་བཞག་ནས་ན་དྲོད་མ་ཡོད་ནས་བཟུང་སྟེ་རྩ་བ་ནས་དངོས་པོ་དེ་དེ་གི་སྨིན་ཐུབ་ནི་མ་རེད། དེར་གི་བྱ་གོ་དེ་དེ་འདི་དེ་གི་ཅིག་ལུས་བྱིས་པ་ལུས་མིའི་མངལ་གི་དེ་གི་ཡར་འདི་ཡར་སྐྱེ་སྐྱོ་བྱ་གོ་དེ་ཕ་མའི་ཁུ་ཁྲག་གི་ནང་དེ་གི་རྣམ་ཤེས་ཞུགས་ད་ནས་བཟུང་སྟེ་དྲོད་གི་སྟོབས་གི་ཡར་སྲེག་ནི་རྣམ་པ་གཞན་ན་བསྒྱུར་གཏོང་ནི་རེད་ཟེར། དེ་རྣམ་པ་གཞན་ན་བསྒྱུར་ཡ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 ར་རྣམ་པ་ཁ་ཁ་ལོག་ཁ་ཁ་ལོག་ཁ་ཁ་ལོག་འོ་དེར་གི་དེ་གི་དེ་ཚང་མ་དེ་གི་མེའི་སྟོབས་གི་དེ་གི་སྲེག་བྱུང་རེད་ཟེར། ཅིག་ཁོག་པའི་ནང་གི་ཟ་མ་ཡིན་ན་སྨན་གི་ནང་གི་གསོ་རིག་གི་ནང་གི་དེར་གི་བྱ་གོ་དེ་ཡང་ཤིང་མེ་ས་ལྕགས་ཆུ་ཆ་བྱ་གོ་དེ། མེའི་དེ་གི་འབྱུང་བ་གི་མེའི་ལུས་ཁམས་གི་ནང་གི་དེ་གི་ད་ཟ་མ་ཟ་མ་འདི་ཆ་དེ་གི་དེ་བཞི། ཟ་མ་དེ་གི་ད་ཧ་ར་དྲོད་གི་རྣམ་པ་ཉིད་དུ་བསྒྱུར་ནི་ཁྱེར་འོང་ནི་དེ་གི་ད་སྨིན་འོང་ནི་རེད། ཟ་མ་སྨིན་ནི་ཁྱེར་འོང་དུས་དེ་བེ་ཅིག་གི་དེ་རིང་དེ་རེད་རྩམ་པ་ཟོས་ནི་ཟ་མའི་རྩམ་པའི་ནང་ན་ཆི་ཟིག་ཡོད་རིག་གོ་མ། རང་བ་ད་སྐྱབས་ཤིག་བྱེད་ཟིག་རེད། ད་ཁོག་པའི་ནང་སོང་ཚར་དུས་དེ་སྲེག་ནི། ད་མེ་གི་དེ་གི་བཞུས་ཁྱེར་འོང་དུས་དེ་དེའི་ནུས་པ་སྨིན་ནི་ཁྱེར་འོང་། ཁུར་གི་གསང་ན་ཡོད་ནི་ནུས་པ་ཡར་སྨིན་ནི་ཁྱེར་འོང་དུས་དེ། ད་ལྟ་གི་དེའི་ནང་ན་ལུས་ཟུངས་བ་ཕན་སྐྱེད་གང་བ་གི་མི་ཕན་སྐྱེད་པོ་གང་བ་གི། འོ་དེར་གི་ད་སྨན་ནི་ན་དེར་གི་ལུས་བ་འགྲོ། དཔེར་ན་འདིའི་དངོས་པོ་འདི་ཆ་ག་ས་ནང་མེ་བཞུས་ཁྱེར་འོང་ནས་ན་འདིའི་ནང་གི་འདིའི་མེ་གི་ནུས་པ་ཟིག་འབྱུང་གི་སི། འདི་འབྱུང་དུས་འོ་འདིའི་ནུས་པ་དེ་ད་ལྕགས་གི་དགྲ་ལོག་དེ་ད་དཔེར་ན་ཁྱིམ་ད་ཅིག་ལུས་ཁམས་གི་ལྕགས་ག་ཞིག་ཡར་འཕེལ་འོང་གོ་ནས་ན་འོ་ད་འདིའི་དེ་གི་ལྕགས་དེ་གི་ཡར་སྨིན་པར་བྱེད་གི་སི། འོ་འདིའི་ནང་ན་ཆུ་མང་བོ་ཡོད་གི་ཟེར། དཔེར་ན་སྨན་ནི་ན་ཁིར་ག་མ་ར་རྨ་ཕྱོགས་བ་སྐྱེ་ས་ཆུ་ནང་ང་སྐྱེ་ས། དཔེར་ན་གི་ཅིག་གི་ཚ་སྨན་ཆེ་ག་འདྲ་ཟེར་ན་ནང་སྐྱེ་འཁྱག་ས་གི་སྨན་ཆེ་གི་དགོས་མིན། ཚ་སྨན་ཟེར་དུས་དྲོད་ཚད་པ་དྲོད་དུ་མིན། དྲོད་གསད་དགོས་དུས་ད་ཆུ་དགོས། དེ་འདི་ད་ཚ་སྨན་གང་ན་ཡོད་སྐོར་ཟེར་དུས་ནང་སྐྱེ་མཐོ་སྒང་གི་དེ་དཔེར་ན་ཁ་བྱང་དུ་ཉི་མ་མི་ཤར་ས། དཔེར་ན་ཆུ་ནང་ན་ཡོད་ནི་དཔེར་ན་གི་ཅིག་གི་སྟོང་རི་ཟེར་བ་ཟེར་རྒྱུ་འདྲ་འདྲ། ད་ཅིག་སྟོང་རི་ཟེར་བ་ཟེར་རྒྱུ་དེ་དཔེ་མཚམས་མཚོན་ཟེར་བོད་གི་དེ་གི། གྲང་འདི་ཚ་བ་འགོག་བྱེད་ཀྱི་དེ་གི་མཚམས་མཚོན་དཔེར་ན་ཀ་བར་འདྲ་འདྲ་ཟིག་རེད། དེ་བོད་གི་ངག་རྒྱུན་ན་དེ་མོ་སྟོང་རི་ཟེར་བ་ཡོད་ཚ་ན་ཀ་བར་ཁྱེར་གིན་རོ་དང་འདྲ་ཟེར་དུས་དེ་གི་ཀ་བར་ཟེར་རྒྱུ་ཅང་རྒྱ་གར་གི་ཅང་ཧ་ལས་ཀྱི་གི་ཚད་པ་ཐུབ་ཀྱི་པོ། རྒྱ་གར་གི་མྱི་ཞིག་ཀ་བར་མང་བོ་ལུས་ཡར་དག་ཡར་ཁ་དེ་མོ་མ་སོང་ན་ཚད་པ་ཐུབ་ནི་མ་རེད་ཟེར་ནི་རེད། ཟེར་དུས་ད་ནི་བོད་གི་སྨན་གི་ནང་ན། འོ་སྟོང་རི་ཟེར་བ་ཡོད་ཚ་ན་ཀ་བར་ཁྱེར་གིན་རོ་དང་འདྲ་ཟེར། ད་ཀ་བར་ལུས་ཀྱང་ད་རུང་སྟོང་རི་ཟེར་བའི་ནུས་པ་བཟང་རེད་ཟེར། སྟོང་རི་ཟེར་བ་ཆི་བ་དེ་མོ་ཟེར་འགྲོ་ཟེར་དུས། སྟོང་རི་ཟེར་བ་རི་མགོ་ནང་གི་མཐོན་པོ་མཚོ་འཕགས་དེ་གི་ད་སྨི་སྟོང་ཕྲག་བཞི་ཡན་ཆོད་དེ་མོ་སྐྱེ་བོ་མ་གོ་བ། དེའི་འཕྲོ་དེ་དེ་གི་སྐྱེ་ས་བོ་ཁ་ས་བསམ་བློ་བཏང་ན་ཁ་བྱང་ང་བསྟན་དུ་སྡོད་ཚ་དེ་མོ་སྐྱེ་བོ་མ། ཡང་དེའི་སྐྱེ་སའི་ས་གཉིས་ཀྱི་སྟེང་བསམ་བློ་བཏང་ན་ཆུ་ནང་མི་སྐྱེ་ནི་མ། རྫ་ཆུ་ངོ་མའི་ནང་གི་ཆུའི་ནང་རྡོ་རིགས་ཀྱི་ནང་ག་ར་བུད་དོ་དེ་ངར་ཅན་འཁྲུངས་དཔེ་གི་ནང་ན་སྟོང་རི་ཟེར་བ་ཆབ་ཀྱི་ཕྱོགས་སུ་སྐྱེ། ཆབ་དང་བྲལ་ན་སྟོང་རི་ཟེར་བ་མིན་ཟེར་ནི། འོ་དེ་ཆུ་ནང་ན་ར་སྐྱེ་མ་བ་དེ་སྟོང་རི་ཟེར་བ་མིན་རྟགས་རེད་ཟེར། དེ་དེ་མོ་རེད། དེ་འདི་ད་ཁིར་ག་ཆུ་ནང་ང་སྐྱེ་བཞག་ནི་ས་འཁྱག་ས་སྐྱེ་བཞག་ནི་དེ་མོ་གི་དེ་གི་སྨན་དཔྱད་ས་ར་བསྡུ་སྒྲིག་གི་ཁྱེར་འོང་ནི་དེ་གི་ད་ཚ་སྨན་འདི་འོ་ནི་དཔེ་བཞག་ན། ཚ་སྨན་ཟེར་ན་ཆི་ཟེར་གྱི་ཟེར་དུས་མྱིང་ང་ཚ་སྨན་དག་དང་འབྲེལ་བའི་འཇོག་ཚད་པ་སྐྱོབ་བྱེད་པོ་མིན་ཆི་རེད། འོ་ད་དེར་གི་དངོས་པོ་ཅིག་ནུས་པ་དེ་དེར་གི་དེ་གི་ཡོང་དགོས་ནི་རེད། འདིའི་ནང་གི་སྲེག་ཟེར་གྱི་དེ་བཞུ་བཏུལ་རིའི་ཁོག་པའི་ནང་བུད་སོང་དུས་དེ་ཁིར་ག་དེ་སྨིན་ཁྱེར་འོང་དུས་དེ་ད་ཡར་དངོས་པོ་གཞན་ན་བསྒྱུར་སོང་ནོ་དེ་མོ་ཟིག་མྱིང་སྲེག་ཟེར་ག་གི། དེ་འདིའི་མེའི་མཚན་ཉིད་ད་སྲེག་ཟེར་གྱི་དེ། འོ་སྲེག་ཟེར་དུས་ད་ཤིང་སོགས་རིམ་བཞིན་གཡོ་སྲེག་དང་སྲ་བ་ཟེར་དུས་སའི་མཚན་ཉིད་སྲ་བ་ཟེར། དངོས་པོ་རྣམས་ས་ར་འཐས་པར་འཐས་སོང་ནོ་མྱིང་ང་སྲ་བ་ཟེར། དངོས་པོ་རྣམས་འཐས་པའི་བདག་ཉིད་ཅན། ད་གི་ཆེད་དེར་དངོས་པོ་ཚང་མ་འཐས་ཡ་ག་གང་ཅན་པོ་ན་སྲ་མོ་ཟེར་ལོག་འདུག་རྒྱུ་འདི་ས་ཁམས་ཀྱི་ནུས་པ་ཡིན་ནི་རེད་ཟེར་བ། ས་གི་སྟོབས་ཀྱིས་ད་ནང་དོན་གྱི་གཞུང་གི་དེར་གི་བྱ་གོ་ནི་རེད། དེ་གི་སྲ་བ། དེ་འཕྲོ་དེ་གི་གཅོད་པ། ད་གཅོད་པ་གོ་ད་ལྟ་དེ་གི་ཅི་བཤད་ཚར་ར། གཅོད་པ་ཟེར་གྱི་དེ་རང་ཤིང་གི་དེ་མོ་སྟ་རེ་གི་དེ་གི་ཤིང་ལང་མ་བཅད་ད་ནི་རེད། སག་གི་དེ་གི་དུམ་བུ་དུམ་བུ་འཕངས་ད་ནི་དེ་མོ་དེ་དེ་གཅོད་པ་གི་མྱིང་གཅིག་རེད། ད་ནི་འདིའི་སྐབས་ཀྱི་གཅོད་པ་ཟེར་གྱི་དེ་དེ་ཟེར་ནི་མ་རེད། གོ་འབྱེད་པ་གོ་དགོས་ནི་རེད། གོ་འབྱེད་པ་དངོས་པོ་དེ་མི་གནས་པར་བྱས་བཞག་ནི། འོ་ད་དེ་གི་ད་ནམ་མཁའ་དང་མཚན་ཉིད་གཅིག་གི་ལོག་འགྱོ་དགོས་ནི་དོན་གི། གཅོད་པ། དེ་གི་བརླན་ཟེར་ད་ཆི་ཟེར་གྱི་དེ་བརླན་ད་དེ་གོ་དེ་གི་ཁིར་ག་བརླན་གི་རང་བཞིན་ཅན། བི་ཅིག་གི་རླངས་པ་དང་ངོ་མ་དྲོད་ད། འདི་ཐོན་ནོ་འདི་དེ་དྲོད་ད་ནོ་གཡོ་བ་གཉིས་ཀ་ཐོན་ནི་བྱུང་དུས་རང་བཞིན་གི་ཁ་རླངས་རླན་ཅུང་ཟད་གྲུབ་ཆོག་པ་ཁི་ག་གློ་བུར་དུ་དེ་ཆ་རོ་འདི་དེ་དེ་གཉིས་ཀ་གཡོ་རྩོལ་འཕྲད་པའི་སྟོབས་ཀྱིས་ཁིར་ག་དེ་སྐྱེ་སྐྱེ་གི་རྒྱུ་ཚང་ཞོག་དེ་རླན་ཟེར་གྱི་དེ་མོ་དངོས་པོ་ཟིག་གསར་གི་གྲུབ་རྒྱུ། དེ་འདི་རླན་ཆུ་ཟེར་གྱི་དེ་རླན་ན་གོ་དགོས། རླན་ལྔའི་མཚན་ཉིད་འཛིན། ད་བྱེད་ལས་བཤད་དེ་ཡ་འབྱུང་བ་ལྔ་བོའི་བྱེད་ལས་ཆི་མོ་ཟིག་འགྱུར་ཟེར་ན། བྱེད་ལས་མ་འཁྲུགས་བདེ་སྟེར་ཞིང་། འབྱུང་བ་ལྔ་བོ་ཆ་མཉམ་ལྡན་ན། ཕྱི་སྣོད་ཀྱི་འཇིག་རྟེན་གྱི་སྟེང་བསམ་བློ་བཏང་འབྱུང་བ་ལྔ་བོ་ཆ་མཉམ་ལྡན་ནས་ན་འཇིག་རྟེན་གྱི་ཁམས་འདི་བདེ་འདུག་ནི་རེད། དེ་རེད་ན། ས་གཡོ་བ་དང་ནི་ཆུའི་འཇིགས་པ་དང་རླུང་གི་འཇིགས་པ་ལ་སོགས་པ་འདི་ཆ་ཚང་མ་དག་གི་ཕྱི་རོལ་སྣོད་ཀྱི་འཇིག་རྟེན་གྱི་དག་འབྱུང་བ་ཆ་མ་མཉམ་པའི་སྟོབས་ཀྱིས་འབྱུང་བ་འཁྲུག་གི་ཡོང་གོ་ནི། འབྱུང་བ་འཁྲུག་པ་དེ་སྔར་གཅིག་གི་རྒྱུད་སྡེ་གཅིག་གི་ནང་ན་གསང་སྔགས་ཀྱི་ཆོ་ག་གཅིག་གི་ནང་ན་འབྱུང་བ་འཁྲུག་པ་ཟེར་གྱི་ཡ་ག་འབྱུང་བ་འཁྲུག་གི་ཡོང་དུས་ཕྱི་རོལ་ར་དག་ད་འབྱུང་བ་འཁྲུག་རྒྱུ་ད་རྒྱུ་མང་བོ་བཤད་ཀྱི་ཡོད་རེད། དག་གཅིག་དག་ལུས་ཀྱི་སྟོབས་ཀྱིས་འཁྲུག་རྒྱུ་ཡོད་རེད། མ་མོ་དང་ནི་ས་བདག་རྣམས་འཁྲུག་རྒྱུའི་སྟོབས་ཀྱིས་ཡོད་རེད། གཞི་བདག་རྣམས་འཁྲུག་རྒྱུའི་སྟོབས་ཀྱིས་དེ་མོའི་ཆར་ཆུ་དུས་སུ་མི་འབབ་ས་གཡོ་ལ་སོགས་པ་འབྱུང་བ་བརྗེ་རེས་དེ་ཡིན་རྒྱུ་རེད། དེ་མཐའ་གཅིག་ཏུ་ཡིན་རྒྱུ་མ་རེད། འོ་མ་མོ་འཁྲུག་ནི་ཡིན་རྒྱུ་མ་རེད་ཟེར་སུས་བཤད་ཐུབ་རེད། དག་མ་མོ་འཁྲུག་ནི་མིན་ཏེ་ཡ་དེ་སྒྲུབ་བྱེད་ཅི་ཟིག་བར་དུས་ན་ད་རང་གཅིག་མ་མཐོང་བའི་བཤད་དེ་མི་ཟེར་ཀྱང་མ་ག་དག་མ་མཐོང་རྒྱུ་དངོས་པོ་མང་། དེ་གི་གསང་མང་ཡོད་དེ་དེ་ཅིག་ཡོད་ཡོད་པོ་མྱི་གི་གཉིས་ཀྱི་ནང་གི་རིགས་དོན་གོ་རྒྱུ་ཏག་ཏག་ཡིན་པའི་ཆ་ཡོད་མ། འོ་དེ་འདི་ད་བྱེད་ལས་མ་འཁྲུགས་བདེ་སྟེར་ཞིང་ཟེར། བྱེད་ལས་དེ་གི་ད་འབྱུང་བ་ཆ་མ་འཁྲུགས་ན་དེ་གི་ཕྱི་རོལ་སྣོད་ཀྱི་འཇིག་རྟེན་ནས་ན་བདེ་བ་སྟེར་ནི་རེད། ནང་རང་གི་ཕུང་པོ་ཡིན་ནི་ན་འབྱུང་བ་ཆ་མཉམ་ལྡན་ན་གི་ཅིག་གསོ་བ་རིག་པ་གསོ་རིག་གསོ་རིག་གི་ནང་ན་དེར་གི་བྱ་ག་ག་དེ་གི་འདུ་བཞི་ཟེར་འདུ་བ་ཟེར་རེད། དེ་གི་འབྱུང་བ་ལ་འདུ་བ་ཟེར་མྱིང་བཏགས་རེད། འདུ་བ་དེ་གི་ཆ་སྙོམས་སོང་ན། ཆ་སྙོམས་མི་ཁིར་ག་ཡ་ཁིར་ག་དགོས་རྒྱུ་བོ་དེ་ཚང་སོང་། དེ་འཕྲོ་ཡར་ར་ཅང་མང་མ་སོང་མར་ར་ཉུང་མ་སོང་བསྡད་ན་ནད་མེད་ཀྱི་གནས་སྐབས་ཟེར་བ་རེད་སྨན་གྱི་ནང་ན། དེ་འཕྲོ་དེ་གི་འབྱུང་བ་ལ་འཕེལ་ཟད་འཁྲུགས་ཟེར་གྱི་གསུམ་བྱ་དགོས་རེད། འཕེལ་ཟེར་ན་ཆི་ག་ཟེར་རེད་ཟེར་དུས་འབྱུང་བ་དེ་གི་གཅིག་ཡར་མང་སོང་ན་དེ་ནད་རེད། དཔེར་ན་ད་ངའི་ལུས་ཁམས་ན་དཔེར་ན་ས་དེ་གི་ཁིར་ག་ས་གི་འབྱུང་བ་དང་པོ་ཆ་མཉམ་དང་ད་ས་ཡར་ཇེ་མང་གི་ལོག་སོང་དུས་ང་བད་ཀན་གི་ནད་གི་ལོག་སོང་རེད། བད་ཀན། འོ་ལྕི་ཐུབ་ད་ལུས་མོ་ལུས་འགུལ་རེ་འཁྲུག་རེ་མེད་ནས་ལོག་མ་ན་དེ་གི་ཡར་ལངས་མོ་མེད་ནས་ལོག་དེ་མོའི་ལུས་ལྕི་ཡི་ཀྱང་འོ་གི་དེ་མོའི་ད་ཆི་ཟིག་གི་ལོག་སོང་དུས་ས་འཕེལ་སོང་ནི་རེད། ས་ཟད་སོང་ན་དེ་མོ་ཡོང་རེད། ད་ས་འཕེལ་སོང་ན་དེ་མོ་ཡོང་ནི། འོ་འབྱུང་བ་འཕེལ། ཟད་ཟེར་དུས་ད་དེ་གི་ཡང་ལུས་ཁམས་གི་ནང་གི་འབྱུང་བ་རེ་རེ་དེ་གི་དཔེར་ན་ད་ངར་གཅིག་དཔེར་ན་དེང་སང་དེ་མོ་ར་ཟ་མ་འདྲ་མི་འདྲ་དེ་མོའི་གད་སྙིགས་གི་ཟ་མ་དེ་མོའི་ཅིག་ཚ་བ་དེ་མོའི་ཅིག་ལུས་ཁམས་ཕོ་བ་གི་མུན་ཆེན་གྱི་དེ་མོའི་ཟ་མ་མང་དེ་གི་ཟོས་ཀྱང་དེ་ཕོ་ཁ་གི་ནང་གི་དེ་གི་དྭངས་སྙིགས་བྱེད་ཀྱི་གི་ནུས་པ་ཆ་ག་མར་ཟད་དེ་ནི་དེ་གི་བད་ཀན་གི་ནུས་པ་ཆ་ག་ཟད་དེ་བད་ཀན་ཉག་ཟེར། བད་ཀན་གི་ཕྱི་ན་ཟ་མ་འདི་ཆ་མར་ཞི་དེ་གི་ཐང་འདྲ་འདྲ་དེ་གི་ཧ་ར་རྡུལ་ཕྲན་གི་རྣམ་པ་འདྲ་འདྲ་བསྒྱུར་གོ་དེ་ཁོག་པའི་ནང་ན་ཉག་གི་ཁྱེར་འོང་། དེ་འཕྲོ་དེ་གི་དྲོད་མཁྲིས་པ་ཟེར་གྱི་དེ་དྲོད་ད་མེ་ཟེར་གོ་དེ་མེ་གི་དེ་ཡར་སྲེག་གོ་ནི། དེ་འཕྲོ་དེ་གི་དེ་འདི་རླུང་གི་དེ་གི་སྲེག་གོ་དེ་མཁྲིས་པ་འཇུ་བར་བྱེད་པ་རོ། མཁྲིས་པ་གི་དེ་གི་དེའི་ནང་གི་བཅུད་ཆ་ག་ཁིར་གི་ལེན་དོ་ནི། འོ་དེ་མོ་རེད། ད་ནི་ད་གི་ཅིག་དེ་མོ་བྱ་ཟོས་ཀྱང་དེ་དེ་གི་ད་ཕོ་ཁ་གི་ནང་གི་དཔེར་ན་བཅུད་མེད་ཀྱོ་བ་ཁ་དེ་གི་དེ་མྱག་བྱེད་གི་དེ་གི་ནུས་པ་ཆ་ག་ཟད་དེ་ཁྱེར་སོང་དུས་དེ་བར་རླུང་རྩ་བ་ནས་དེ་གི་ད་ཟ་མ་དེ་གི་བར་རླུང་མི་འཕྲོད་ནས་ཕོ་ཁ་གི་ནད་དམ་མཆིན་པའི་ནད་འདི་མོ་དེ་གི་རྡོ་མཆིན་པ་རྡོ་གྱུར་མཁྲིས་པ་རྡོ་གྱུར་ལ་སོགས་པ་འདི་མོ་གི་ནད་མང་ཡོང་གོ་ཀྱོ་འདི་ཆ་ཆི་ཟིག་གི་སྟོབས་གི་འགོ་སྒྲུབ་རྒྱུ་དེ་ནང་གི་དངོས་པོ་ཟད་ཀྱོ་བ་ནི་ད་དེ་མོ་དེ་གི་མུན་ཆེན་པའི་ཟ་མ་མང་ཟོས་དུས་དེ་དེའི་ནུས་པ་ཡོངས་རྫོགས་དེའི་སྟེང་ཧུད་ད་ནི། དེ་ཟེར་ན་གོ་དཔེར་ན་མྱི་ཟིག་ན་ནུས་པ་ཟད་ཀྱོ་ཡག་རེད། ཤེད་ཆེན་ཀྱག་ཅིག་ད་ལག་ཐུག་ལག་ཐུག་དེ་མོ་དེ་མ་ཐུབ་དེ་བར་རླུང་ནུས་པ་ཟད་དེ་འགུལ་རེ་འཁྲུག་རེ་མེད་ནས་ལོག་འོ་དེའི་སྟེང་དེ་གི་ཟ་མ་མི་ཞུ་ནི་ཟིག་ཟོས་བཞག་དུས་དེ་ལག་ཟ་མ་ཁོག་པའི་ནང་ན་དེ་ཁིར་གི་ཁིར་ཉ་ལག་ཐུག་གོ་ད་ཏག་རྩ་བ་ནས་མི་ཞུ་རྒྱུ་དེ་མོའི་གད་སྙིགས་གི་དཔེར་ན་དེ་གི་ད་འགྱིག་གི་རིགས་འདི་མོའི་ཟ་མ་ཧ་ལས་པའི་དེ་གི་ཐ་ཆད་གི་ཟ་མ་ཆ་ཡིན་དུས་འོ་ད་ད་ནི་ཡུན་རིང་ཡུན་རིང་ཡུན་རིང་འདི་གི་ལག་ཐུག་ཀྱང་བར་རླུང་མི་བ་ཡི་དེ་དེ་གི་དེའི་འཕྲུལ་འཁོར་ཟེར་ན་འཁོར་ལོ་འཕྲུལ་སོགས་ཆ་ཟད་ཀྱོ་ཀྱག་ག་འོ་དེར་གི་ཁིར་ག་ར་ཟད་དུ་ནི་དེ་གི་ད་ཟ་མ་སྨིན་མྱག་བྱེད་པོ་མེད་སོང་དེ་གི་ད་ཟ་མ་མི་ཞུ་ནས་ལོག་འགྱོ་ནི་རེད་ཟེར། འོ་ད་དེའི་ཐང་དེ་གི་འབྱུང་བ་འཕེལ་ཟད། འཁྲུགས་ཟེར་ན་ཆི་ཟིག་ག་ཟེར་རེད་ཟེར་དུས་དེ་འཁྲུགས་ཟེར་ན་དེ་གི་འབྱུང་བ་དེ་གི་ད་ཕན་ཚུན་ནང་མེད་པ་ཚང་ནི་མྱང་བ་ཟེར། འོ་ད་ཁིར་ག་དེ་གི་ཅིག་ད་ལྟ་ཀུན་སྤྱོད་དེ་རང་རང་འབྱུང་བ་ནང་མེད་པ་མི་འགྱོ་ཁིར་ག་ཡོད་ས་ཆ་ནི་བསྡད་དེ་མོ་བསམ་ན་དེ་སྤྱོད་ལམ་གི་སྟེང་ན་ཡོང་དགོས། ད་དཔེར་ན་ཅིག་གཉིད་ཆག་སོང་ནི་ཟེར་ནི་འདྲ་འདྲ། ངལ་རྩོལ་དྲག་པོ་བརྒྱབ་བཞག་ནི་ཟེར་ནི་འདྲ་འདྲ། སེམས་ལས་ཆུ་ལས་སེམས་ལས་དེ་ཅོ་གོ་བ་སེམས་གི་སྟེང་མ་འགྲུབ་ནི་དེ་ཚོར་བ་ཟིང་ངི་ཆུ་སྐྱེ་བཞག་ཅིག་གཉིད་མི་ཡོང་རྒྱུ་ཅིག་ད་ཅིག་དེ་མོ་དེ་མོ་ཡོང་རྒྱུ་རེད། དེ་མོ་གི་དེ་གི་ཀུན་སྤྱོད་དེ་མོ་མང་མང་དེ་གི་ཞིག་མ་འཕྲོད་པའི་ཟས་ཟ་བ་ལ་སོགས་པ་འདི་མོ་ཆ་ག་གི་སྟོབས་ཀྱི་འབྱུང་བ་ཆ་ག་མ་ར་ནུས་པ་ཧ་ནུས་པ་དང་དེ་བར་རླུང་འབྱུང་བ་རང་ས་གི་འཁྲུག་གི་རེད། ད་ཁིར་ག་ཐམ་རང་ས་ན་ད་དེ་ནོ་མི་འདུག་ག་འབྱུང་བ་ཆ་ཕན་ཚུན་འདྲེས། འབྱུང་བ་ཆ་ག་དེ་གི་ད་དགྲ་གཤེད་གི་ལོག་སོང་ནོ་མྱང་ང་། འཁྲུགས་པ་ཟེར་དུས་འབྱུང་བ་འཕེལ་ཟད་འཁྲུགས། བསྡམས་པ་ཟེར་གྱི་བཟོ་དུས་ད་རུང་བསྡམས་པ་དེ་ན་ཆི་ཟེར་དུས་ཡང་འབྱུང་བ་མང་བོ་ལྷན་ན་ལོག་ལོག་བ་དེར་གི་བུད་སོང་། དེ་མྱིང་ང་བསྡམས་འདི་གི་ནད་དེ་གི་ཅིག་གི་སྨུག་པོ་ཟེར། བོད་གི་སྨན་གི་མྱིང་དེ་མྱིང་ང་སྨུག་པོ་ཟེར་མྱིང་བཏགས། སྨུག་པོ་ཟེར་གྱི་ཟེར་ཁ་བད་ཀན་སྨུག་པོ་ཟེར་གྱི་ཟེར། འོ་དེ་ད་སྨུག་པོ་དེ་བད་ཀན་སྨུག་པོ་མཁྲིས་པ་སྨུག་བད་ཀན་ལས་གྱུར་པའི་མཁྲིས་པ། བད་ཀན་མཁྲིས་པ་དང་བསྡོངས་པའི་སྨུག་པོ། བད་ཀན་རླུང་དང་བསྡོངས་པའི་སྨུག་པོ། བད་ཀན་ཚ་བ་དང་བསྡོངས་པའི་སྨུག་པོ། བད་ཀན་ནི་དེ་གྲང་བ་དང་བསྡོངས་པའི་སྨུག་པོ། དེ་ལྟར་གི་དེ་ཁིར་ག་བསྡམས་པ་དེ་མང་བོ་བཤད་ཀྱོ། ད་ཆི་ད་ལྟ་ཆི་ཟིག་བཤད་ག་འོ་ཟིག་འོ་ད་བྱེད་ལས་མ་འཁྲུགས་བདེ་སྟེར་ཞིང་། འཁྲུགས་ན་ཟེར་རྒྱུ་དེ་གི་འཁྲུགས་གི་ཁྱེར་འོང་དུས་དེ་ནང་གི་ལུས་ཁམས་མ་བསམ་བློ་བཏང་ན་དེ་མ་འཁྲུགས་ག་བསྡད་བསྡད་ན་ཆ་སྙོམས་སོང་དུས། འོ་འཁྲུགས་གི་དེར་གི་འབྱུང་བ་ལྡན་འདུས་འཕེལ་ཟད་ཟེར་ན་ཆོག་གི། ཡང་མིན་ན་འབྱུང་བ་འཕེལ་འཁྲུགས་ཟད་གསུམ་ལ་སོགས་པ་དེ་མོ་གང་རུང་བྱུང་བྱུང་དུས་དེ་ནད་སྐྱེ་དེ་ཁྱེར་འོང་ནི་རེད། ལུས་གི་སྟེང་ང་མ་བདེ་བ་དེ་མོ་ཁ་ཁ་ཟིག་དེ་ཚོར་བ་ཁ་ཁ་ཟིག་བྱུང་བཞག་ནོ་ད་འབྱུང་བ་མ་ཉན་ནི་རེད་ནང་གི། འོ་དེ་མོ་ཞིག་དེ་བསྟན་ག་འཁྲུགས་ན་ནད་ཀྱིས་སྡུག་བསྔལ་སྐྱེད་ཟེར་ནི་རེད། དེ་ཕྱིར་འབྱུང་འདུས་ཕུང་པོ་ལ་ཟེར། ད་དེའི་ཕྱིར་ན་འབྱུང་འདུས་ཟེར་ན་འདུས་ཟེར་གྱི་དེ་འདིའི་སྐབས་ན་འབྱུང་བ་ལས་གྱུར་པ་ཟེར་གྱི་གི་དོན་དག་རེད། ཡོད་ཅིག་གི་དེ་རང་ཕུང་པོ་དེ་འབྱུང་བ་ལས་གྱུར་པ་རེད། འབྱུང་བ་རེད་ཟེར་གྱི་མ་རེད། འབྱུང་བ་གི་སྐྱེད་བཅུག་ནི་ཟིག་ཡིན་ནི་རེད། ཡིན་ན་ཡང་འདིའི་ནང་ན་ཡང་ད་གི་ད་རུང་མུ་མཐུད་དུ་གནས་ཀྱི་གི་ཡང་འབྱུང་བའི་ས་བོན་ཡོད་ནི་རེད། ཡང་འབྱུང་བ་ཡོད་ནི་རེད། དེ་འདི་ད་ལུས་དེ་དག་འབྱུང་བ་དང་འབྱུང་བ་ལས་གྱུར་པའི་དག་བདག་ཉིད་ཅན་ཟིག་རེད་ཟེར། འདི་ན་འབྱུང་འདུས་ཟེར་ག་འབྱུང་བ་དང་འདུས་པ་ཟེར་གྱི་དེ་གྱུར་པ་ཟེར་གྱི་དེ་འབྱུང་བའི་ངོ་བོ་ཧ་ར་འབྱུང་འདུས་པར་སྨིན་ཚར་ནོ། འབྱུང་བ་དང་འབྱུང་འགྱུར་གྱིས་གྲུབ་པའི་དག་ཕུང་པོ་འདི་ལ་རྣམ་རྟོག་ལས་སྐྱེས་འདུ་བ་ཡིས་ཟེར། དག་རྣམ་རྟོག་ཟེར་དེ་ནད་ཚང་མ་རྣམ་རྟོག་གིས་སྐྱེ་གོ་ནི་རེད་ཟེར་ནི་རེད། རྣམ་རྟོག་ཅི་ནི་ཆི་ག་ཟེར་དུས་རང་ངར་ཅིག་རྣམ་རྟོག་ཟེར་རྒྱུ་དྲི་བ་ཅིག་ཧོ་རྣམ་རྟོག་ཅན་ན་འདྲེར་གི་འཁོར་ཟེར་རྒྱུ་ཅན་པོ་ཅིག་མི་ཉན་མིག་མི་ཉན་ལྷ་འཁྲིག་གོ་རྒྱུ་དེ་མོ་ཟེར། རྣམ་རྟོག་ཟེར་དུས་ན་འདིའི་སྐབས་ཀྱི་རྣམ་རྟོག་དེ་ཟེར་བོ་ནི་མ་རེད། འདིའི་སྐབས་ཀྱི་རྣམ་རྟོག་དེ་དག་འདོད་ཆགས་ཞེ་སྡང་གཏི་མུག་ཅིག་ག་རྣམ་རྟོག་ཟེར་བོ་ནི་རེད། འོ་ད་འདོད་ཆགས་ཀྱི་སྟོབས་ཀྱིས་དག་གྲང་ནད་སྐྱེ་གོ་ནི་རེད། ཞེ་སྡང་གི་སྟོབས་ཀྱིས་མཁྲིས་ནད་སྐྱེ་གོ་ནི་རེད། གཏི་མུག་གི་སྟོབས་ཀྱིས་བད་ཀན་གྱི་ནད་སྐྱེ་གོ་ནི་རེད། དུག་གསུམ་གྱི་རྩ་བ། ད་དེ་གི་འདི་ནད་གསུམ་གྱི་རྩ་བ་རླུང་མཁྲིས་བད་ཀན་གྱི་རྩ་བ་དེ་དུག་གསུམ་གྱི་སྟོབས་ཀྱིས་བྱུང་གི་ཡོད་ནི་རེད། འོ་དེ་ད་གི་ཅིག་བོད་གི་ཅི་ན་འདི་གསོ་རིག་གི་ནང་དུ་ད་མང་བོ་དེ་བཤད་བཤད་མ་བཤད་མེད་གི། ད་གསོ་རིག་གི་ནང་ན་དེ་ཅིག་གི་དེ་གི་ཆི་གི་བྱུང་ནི་ཡིན། འོ་ད་དེ་ཞིབ་མོ་བཤད་དོ་ཅི་དེ་གི་རྒྱུད་བཞིའི་ནང་ན། འོ་དེར་གི་རེད་ཡ། དེ་གི་ད་རྣམ་རྟོག་ཟེར་གྱི་དེ་དེ་གོ་གོ་གི་རེད། རྣམ་རྟོག་ལས་སྐྱེས་ཟེར། རྣམ་རྟོག་ལས་སྐྱེས་པའི་འདུ་བ་ཡིས། འདུ་བ་ཟེར་ན་ད། རྣམ་རྟོག་གི་སྟོབས་ཀྱིས་དེ་གི་འབྱུང་བ་རྣམས་ཕན་ཚུན་དེ་གི་ད་བཤད་ན་གི་ཅིག་ལུས་དེ་འབྱུང་བ་འདུས་པའི་དེ་གི་ཕུང་པོ་ཟིག་རེད། ཡིན་ན་ཡང་དེའི་སྟེང་ང་དེ་གི་ད་རྣམ་རྟོག་ལས་སྐྱེས་པའི་དེ་གི་མཁྲིས་པ་དང་བད་ཀན། རླུང་། རླུང་མཁྲིས་བད་ཀན་དེ་གི་ད་གསུམ་གི་དེ་གི་དངོས་པོ་དེ་ཕྱིར་གི་རླུང་མཁྲིས་བད་ཀན་གསུམ་དེ་རང་གི་ཡོད་ཡོད་ནི་རེད། ལུས་ཁམས་ན་དེ་གི་ནད་མེད་གི་གནས་སྐབས་ན་རླུང་མཁྲིས་བད་ཀན་གསུམ་ཡོད་ནི། རེད། ད་ནི་དེ་དེ་གི་ད་འདུ་བའི་སྟོབས་ཀྱིས་ཟེར་དུས་དེ་དེ་ཆ་མཉམ་དུ་དེ་གི་ད་གནས་ཡིན་ནི་མ་འཕྲོད་པའི་སྟོབས་ཀྱིས་ད་ནད་སྐྱེད་ཡོང་ནི་རེད། འདུ་བ་ཟེར་རྒྱུ་དེ། རྣམ་རྟོག་ལས་སྐྱེས་འདུ་བ་ཡི་ནད་དང་། འདུ་བའི་ནད་ཟེར་དེ་གི་ད་རླུང་མཁྲིས་བད་ཀན་གསུམ་ཕན་ཚུན་མ་འཕྲོད། ཕན་ཚུན་འདུས་ཀྱི་རུང་ནི་དེ་གི་ད་ཕན་ཚུན་མ་འཕྲོད་ད་དེའི་སྟོབས་ཀྱིས་དེ་གི་ནད་སྐྱེད་ཀྱི་ཡོད་ནི་རེད། ནད་དང་། ནད་དེ་དེ་གི་ད་རླུང་མཁྲིས་བད་ཀན་ཆ་གོ་གོ། དེ་འཕྲོ་དེ་གི་ཡེ་འབྲོག་ཡེ་འབྲོག་ཟེར་ནི་ན་ཆི་ག་ཟེར་དུ་ཟེར་ནི་ན། ཡེ་འབྲོག་ཟེར་གྱི་དེ་ངར་ཆི་གི་ད་རྣམ་རྟོག་ངོ་མ་ནད་ཟེར་གྱི་དེ་ཡེ་འབྲོག་ཟེར་གྱི་དེ་མི་ཁིར་ག་ད་ཆི་ཟེར་གོ་འགྲོ་གི་ཆི་གོ་གདོན་ནད་ཟེར་གྱི་ཡོད་དྲི་མ་ད་དེ་ངོ་མ་དངོས་གནས་དེ་ཁས་མ་བླངས་ས་འགྱོ་ནི་མ་རོ། མངོན་སུམ་ཚད་མ་གདོན་ནད་ཟེར་གྱི་དེ་མི་གི་ཆི་ཡག་གི་ད་ཅན་ནི་ཅན་ཁ་དེ་གི་མི་ཉན་ནི་དེ་མི་གྲུབ་ཀ་ཅན་ཅིག་ཅན་ཁ་སྐད་ཅིག་ཟིག་དེ་ཅིག་མ་ཡི་ཟིག་གི་ཅན་ཅན་ནི་ནང་གི་མཐོང་ཞོག་ན་ས་སག་ཞིག་གི་འཇམ་པ་ན་ཡང་མིན་ན་ཅིག་རྨ་བུ་ཅིག་དེ་མི་སྐྱེ་གི་དང་རྨ་བུ་འོ་ཅིག་དེ་མི་དེ་གི་འཇམ་རྩ་ན་ཅིག་རྐྱང་དེ་མི་ཡོང་རྒྱུ་ག་དེ་མངོན་སུམ་ཚད་གོན་རྒྱུ་གོན་ཉིག་དེ་མི་ཡོང་རྒྱུ། འོ་དེ་ད་དཔེར་ན་ཅིག་ལུས་ཀ་ལུས་ལུས་ཀྱི་སྟོབས་ཀྱིས་དེ་མི་ཡོང་རྒྱུ། ཤིང་བཅད་ཉིད་རི་མགོའི་སྟེང་འཛེག་ཉིད། འོ་དེ་མི་གི་སྟོབས་ཀྱིས་དེ་གི་དཔེར་ན་ས་དེ་གི་དེ་ཁ་ཁ་གི་དེ་གི་གཉིད་ཉིད་གོམ་པ་སྤོ་ཉིད་ལ་སོགས་པའི་དེ་མི་གི་ནད་དེ་གི་མང་མང་མང་དེ་གི་སྐྱེ་རྒྱུ། དེ་མ་ཡིན་པའི་དཔེར་ན་སྤྲི་ཅན་དུ་གྱུར་པའི་རིགས་སུ་གྱུར་པའི་ལག་གི་དེ་གི་བཟོས་ནོ། དཔེར་ན་ད་ཕོ་སྤྲི་ཅན་མོ་སྤྲི་ཅན་བཞའ་རྒྱུ་མི་འཚམ་ནི་ཅིག་དེ་མི་གི་རྨེ་འགྲོ་རྨེ་བོ་ཕོང་ཤི་དེ་མི་གི་ལག་གི་དེ་གི་ཟ་མ་ལག་འོང་ནི་ཉེས་པ་ལག་འོང་ནི་དེ་མི། དཔེར་ན་སྐུ་གསུང་ཐུགས་རྟེན་ཡིན་ན་ད་ནི་གདོན་རྒྱུ་ཡོད་རྒྱ་གི་བླ་མ་མི་མི་སྲིད་གི། དཔེར་ན་སྐུ་གསུང་ཐུགས་རྟེན་ཧ་ལས་པའི་རབ་གནས་ཅན་ཅང་རྒྱ་གར་ཤར་ལི་མ་འོ་ཅང་དེ་གི་དེ་མི་ཟིག་ལག་བཞག་ནས་ན་ད་ནི་དེ་ལག་ས་བོ་དཔེར་ན་ག་ཞིག་རྨེ་བོ་དམ་ཉམས་འོ་ད་ཅིག་མཛེས་ཅན་ད་དེ་གི་ཅིག་ནོར་ཚང་གི་ནང་ང་ལྟོས་ད་ནི་དེ་ནོར་རྒྱུ་ཡོད་རྒྱ་ག་འོ་དེ་མི་གི་ལག་གི་ལག་བཞག་དེ་ས་སག་ཅིག་གི་གདོན་ན་ལོག་འཇོག་རྒྱུ་དེ་མི་དེ་འཕྲོ་དེ་གི་ཅིག་ད་རུང་། དེ་མི་ཡོད་དྲི་མ་བོད་པ་ཅིག་གིས་དེ་གི་ཕྱི་རོ་དེ་གི་འདྲིས་པ་འདྲིས་འཛིན་ཡེད་ཀྱི་ཡོད་དྲི་མ་དེ་ཟེར་འདི་ཅི་ཅི་གོ་ག་དེ་ཅིག་ནད་པ་འདྲ་དེ་མི་ཡོང་དེ་འདྲིས་པ་ཅིག་ཕྱི་རོ་ཡོང་མི་ཉན་ཟེར་གྱི་འདྲ་འདྲ། ཨོ་ཕྱི་རོ་དེ་གི་ཁྱིམ་མ་ཤ་ཡོང་ཉན་ནི་མ་རེད་ཟེར་གྱི་འདྲ་འདྲ། ཨོ་འདྲིས་པ་ཕྱི་རོ་ཐོན་དུས་སྒར་སྟོན་ཁྱིམ་མ་ཡོང་ག་མི་འཇོག་པར་སྒོ་ཁའི་འཇོག་གྱི་འདྲ་འདྲ། འོ་འདི་མི་ཅན་ངོ་མ་དངོས་གནས་དེ་མི་དགོ་ནི་རེད། དེ་མི་མ་ཡིན་ན་དེ་ཅང་ཡོད་རྒྱུ་མ་རེད། འོ་དེ་རང་ང་དེ་མི་ཨར་པོ་ཅིག་ཟེར་རྒྱུ་གཅིག་ནང་ན་ཅིག་ཨར་པོ་ཆི་ཟིག་བྱས་གྱུར་ན་ཟེར་རྒྱུ་ཟིག་ཡོད། ད་ཅིག་དེ་རྣམ་པའི་སྐྱོན་རྒྱུ་མ་རེད་ཟེར་ར་ཧོབ་རྒྱབ་ད་ནི་ན་ངེས་པར་དུ་དེ་འབྲས་བུ་འབྱུང་རྒྱུ་ཡོད་ནི་རེད་ཟེར། ཁ་དེ་ས་གཅིག་གི་དེ་མི་འདོད་རྒྱུ་ཅིག་ལུག་ག་སྤྲང་ཁུ་གཅིག་སྟོན་རྒྱུ། འབྲས་ནུ་མ་རྐྱང་སྟོན་རྒྱུ། འོ་མ་མཆུ་སྟོན་རྒྱུ། འོ་མ་མི་ཆགས་རྒྱུ། ཞོ་སྤྲུལ་མི་ཟེར་རྒྱུ་ཟིག་ཡོད་རེད་དེ། འོ་ཞོ་དེ་གི་ཞོ་ཁ་ལད་ཟེར་རྒྱུ་ཟིག་ཡོད་རེད། འོ་ཁ་ལད་ཟེར་རྒྱུ་ཟིག་ཡོད་རེད་གོ་ཧ་དེ། འོ་ཁ་ལད་ཟེར་ན་ཆི་ག་ཟེར་རེད་ཟེར་དུས་འོ་མ་མི་འབབ་ནས་ལོག་འགྱོ་ཡོད་ནི། ཞོ་སྨིས་ཟེར་རྒྱུ་དེ་ཆི་ག་ཟེར་རེད་ཟེར་དུས་ཞོ་རྩ་ནས་མི་ཆགས་ནས་ལོག་འགྱོ་རྒྱུ། འོ་དེ་ཁིར་ཀ་ཅིག་འདོན་འགྱོ་རེད། དེ་ཞབས་དོན་དེར་གི་དེ་གི་དཀར་ནག་ནང་འཕེན་འགྱོ་རེད། དེར་གི་འཕངས་དུས་ཧ་ཕྱིར་ཉིན་ནས་ཞོ་ཡ་ཧ་ཆགས་འོང་། འོ་དེ་ད་དེ་ཟེར་མི་ཤེས་གི་ཅིག་བསམ་བློ་ད་དེ་ཕྱིར་གི་འགྲེལ་བཤད་རྒྱག་རྒྱུ་རེད། ཚན་རིག་གི་དེ་ཆ། འོ་དེའི་ནང་ཅིག་དོན་ནི་དེ་གི་རྡོ་ཁ་ནང་གཉིས་འཕངས་ཐོན་ཕྱིར་ཉིན་ཡ་ཞོ་ཡ་ཧ་ཆགས་དོན་གྱི་ད་ཆི་ཟིག་རེད་ཟེར་ནི་ན། ངས་དེ་ན་དེ་ཚན་རིག་གི་འགྲེལ་བཤད་རྒྱག་ཐུབ་རྒྱུ་མ་རེད་བསམ་གི། དེ་ཆི་གི་དྲ་ཁིར་ཀ་དེ་གི་ད་ཆི་ཟེར་རྒྱུ་རོ། དེ་གི་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་གི་ནང་ན་འཁྱག་བྱེད་ཀྱི་ནུས་པ་བསམ་གྱིས་མི་ཁྱབ་པ་ཟེར་རྒྱུ་ཟིག་ཡོད་དེ། དེ་སྔགས་ཀྱི་ནུས་པ་བསམ་གྱིས་མི་ཁྱབ་པ། འཁྱག་བྱེད་ཀྱི་ནུས་པ་བསམ་གྱིས་མི་ཁྱབ་པ། རྫས་ཀྱི་ནུས་པ་བསམ་གྱིས་མི་ཁྱབ་པ། དེ་མོ་གསུངས་རེད། རྫས་ཀྱི་ནུས་པ་བསམ་གྱིས་མི་ཁྱབ་པ་ཟེར་རྒྱུ་དེ་སྨན་རེད། རེད་ཡ། འུ་ཅག་ས་ས་ཞིག་གི་མགོ་ན་འོ་དེ་མགོ་སྨན་གཏོང་སྟངས་འདི་བཏང་འགྱོ་བ། འོ་དེ་སྨན་གྱི་ནུས་པ་བསམ་གྱིས་མི་ཁྱབ་པ་ཟེར་ནི་རེད། འཁྱག་བྱེད་ཀྱི་ནུས་པ་བསམ་གྱིས་མི་ཁྱབ་པ་ད་ལྟ་གི་ད་ཆ་རེད། ད་རུང་གཤག་བཅོས་རེད། སྨན་གྱི་ནང་ན་ལུས་པོ་གཤག་བཅོས་ཡ་གི་ངར་ལྕགས་གཏར་རྒྱུ་འོ། སྲེག་རྒྱུ་འོ། མེ་བཙའ་འཇོག་རྒྱུ་འོ། ཧོར་གྱི་མེ་བཙའ་ད་ཁིར་ཀ་ལུམས་འཇོག་རྒྱུ་འདི་མོ་མང་མང་ཡ་ཁ། འདི་མོ་ཅིག་གི་འཁྱག་བྱེད་དེ་གི་རྩིས་འཁྱག་བྱེད་དེ་ཁྱེད་ཀྱི་གོ་ས་དེ་རང་གི་ཅིག་གི་ནག་རྩིས་དེ་དེ་གི་འཁྱག་བྱེད་ཀྱི་ནང་ང་བསྡུར་དགོས། ནག་རྩིས་གི་དེར་གི་ཁྱོད་གྲོགས་ལས་དབང་ལུང་ཆ་ག་རྩིས་ཁྱེར་འོང་ནི་ད་དར་གི་ལ་སོགས་པ་ཆི་མོ་ཡིན་རྩིས་ནི། ཨོ་ད་འདི་མོ་ཟིག་རེད་ཟེར། དེ་ཁྱོད་ད་ལོ་མི་ཉན་གི། ཁྱོད་བྱ་བ་ལམ་འགྲོ་གི་བཏང་ན་ཅིག་མི་ཉན་གི་ཟེར། ཨོ་ཡང་མིན་ན་ཁྱོད་དེ་གི་རླུང་འདི་བྱ་བ་ལམ་འགྲོ་རླུང་རྟ་ར་ད་ཁྱོད་ཅིག་དབང་ཐང་གཟའ་ཁ་གི་བཏང་ན་ཁྱོད་ཅིག་གཡང་ཁ་ལད་དུ་ད་གི་ཅིག་ཆི་ཟེར་རྒྱུ་རོ། ཅིག་གཟའ་ཁ་ཤོར་དུ་ད་གི་ཅིག་དེ་མོ་ཟིག་རེད། དུབ་ཟིག་ད་དེ་ཁིར་ཀ་ཡང་གཟའ་ཁ་བྱེད་ཀྱི་ཅིག་གཡང་ཁ་སྡོམ་སྐྱིད་ལ་སོགས་པ་དེ་མོ་གི་རིམ་གྲོ་དེ་མོ་ཞིག་བཞག་ནོ། ད་དེ་མྱིང་ང་འཁྱག་བྱེད་ཟེར་ནི་རེད་གོ་ག། ནག་རྩིས་དེ་གི་ཅིག་འཁྱག་བྱེད་ཀྱི་ཁོངས་སུ་བསྡུས། བླ་མ་མི་ཚང་གི་འཁྱག་བྱེད་ཀྱི་ཁོངས་སུ་བསྡུས་བྱ་ད། དེ་འདི་དེ་གི་དེ་འདི་འཁྱག་བྱེད་རེད། འོ་ད་དེ་གི་ཡེ་འབྲོག་ཟེར་གྱི་དེ་དེ་མོ་རེད། ཁིར་ཀ་གདོན་ནི་ད་ཁོ་ད་ཞོ་མི་ཆགས་སྐྱེད། འོ་ཅིག་གཉིད་མི་ཡོང་སྐྱེད། ཅིག་དེ་མོ་གཟའ་གཉིས་བཞི་གི་སོ་ནད་སྟོན་སྐྱེད། མགོ་ནད་སྟོན་སྐྱེད། མགོ་ཡི་འཁོར་སྐྱེད། ད་དེ་མོ་ཅིག་གྲིབ་ཁ་ཟེར། ད་ཕྱི་གི་གདོན་ནི་ད་གྲིབ་ཁ་ད་གདོན་ཉ་ཅིག་མི་འདྲ་གི། གྲིབ་དེ་ཡང་ཁིར་ཀ་རྩ་གི་ནང་གི་འཁྱག་ཟིག་རེད། དེ་ཁ་ཁ་ཟིག་རེད། ད་གྲིབ་དེ་དེ་མོ་ཆ་ཡོང་ཡོང་གི། ད་གདོན་ནི་ཟེར་གྱི་དེ་མོ་ཡོང་གི་ཡ་ཁ། གློ་བུར་དུ་ཡེ་འབྲོག་གི་ནད་ཟེར་གྱི་དེ་གི་གདོན་ནི་ཟེར་གྱི་དེ། དེ་བོད་གི་གསོ་རིག་གི་ནང་ན་དེ་གི་འདི་གི་ཅི་འདི་བྱ་གོ་ནི་རེད། ནད་རིགས་ནད་དེ་གི་ཆི་གོ་ད་འདི་ནད་དེ་ཉི་ཁྲི་ཆི་ཨ་ཙི་ད་ཅིག་ནོ། ཨ་ལགས། ནད་རིགས་404རེད། ངོ་མ་བོ་རེད། ནད་རིགས་404དེ་གི་དེ་བཤད་དུས་དེ། དེའི་དེ་གི་404དེ་བཤད་དུས་དེ། འདི་རེད། ཀུན་བརྟགས་གདོན་གྱི་ནད། ཕྱིར་རོ། ཀུན་བརྟགས་གདོན་གྱི་ད་404དེ་རྡོག་མ་བཞི་གི་ནང་འཕང་ཡུ་བྱ་གོ་རེད། ད་དེ་400དེ་བཞི་24བཞི་གི་དགུ་བཞག་དེ་ཕྱིར་རོ། འོ་ཀུན་བརྟགས་གདོན་གྱི་ནད་ལ་འདི། དེ་འཕྲོ་དེ་གི་ཁིར་ཀ་མཁྲིས་པ་ལས་གྱུར་པའི་ནད། རླུང་ལས་གྱུར་པའི་ནད། བད་ཀན་ལས་གྱུར་པའི་ནད། ཀུན་བརྟགས་གདོན་གྱི་ནད་ཟེར་གྱི་དོན། ཀུན་བརྟགས་གདོན་གྱི་ནད་ཟེར་གྱི་དེ་དེ་གི་བོད་གི་སྨན་གྱི་ནང་ཆི་གི་བྱ་གོ་རེད་ཟེར། སྨན་འཐུང་བཏང་རྒྱུ་ཡོད་ནི་མ་རེད་ཟེར་ཡོད་རེད་གོ་ག། གདོན་ནི་ད། དེ་ན་ཆི་ཟིག་དགོས་རེད་ཟེར་དུས་སྔ་བ་གདོན་བཅོས་དགོས་ནི་རེད་ཟེར། དེ་གདོན་དེ་དེ་གི་ཆི་གི་ཐོན་ཡོང་ནི་ཡིན། འོ་དེ་གདོན་དེ་བཅོས་བཞག་ནས་ན་རང་བཞིན་གྱིས་དྭངས་འགྱོ་ནི་རེད་ཟེར། དེ་གི་འཕྲལ་སྣང་རྐྱེན་གྱི་ནད་ཟེར་གྱི་རེད། དེ་རེད། འཕྲལ་སྣང་རྐྱེན་གྱི་ནད་ཟེར་གྱི་དེ་རང་ང་ཅིག་དབ་དབ་རེ་ཤོག་རེ་སེམས་མ་བདེ་ཐང་རེ་དེ་མོ་ཡ་ག་ཅིག་སྐད་ཆ་གོ་ཉིན་ཅིག་དེ་མོ་གི་སེམས་མ་སྐྱིད་པ་ཕྱི་རོ་རོ་ཟེར་སེམས་མི་བདེ་འདུག་འདུག་གི་དེ་མོ་ཨ་ད་ད་ཁིར་ཀ་ན་སྨན་འཐུང་དགོས་མ་དྭངས་འགྱོ་འགྱོ་ཟེར། ཕྱིར་ཉིན་ཟིག་གི་དྭངས་ཨ་བྱེད་ཚང་དེ་དྭངས་འགྱོ་འགྱོ། དེ་རང་ཡི་བ་ཡ་ར་ཕ་ཡི་ར་ཁ་པར་ཟིག་བརྒྱབ། ད་ཅིག་ཁྱིམ་ཚང་གི་གནད་དོན་ཅིག་དེ་མོ་དོན་དག་མང་ཟིག་གོ་བཞག་ཅིག་སེམས་མ་སྐྱིད་ནི་འདྲ་འདྲ་དེ་མོ་ལོག་ད། འོ་དེ་སང་ཉིན་ཟིག་གི་དྭངས་འགྱོ་འགྱོ་ཡ། དེ་གི་འོ་དེ་མྱིང་ང་དེ་གི་འཕྲལ་སྣང་རྐྱེན་གྱི་ནད་ཟེར་དེ་ཟེར། རང་གནས་སྐབས་ཟིག་སེམས་མ་སྐྱིད་ནི་ཅིག་མ་སྐྱིད་པ་ནི་འདྲ་ཟིག་གི་ལོག་སོང་ནི་དེ་མོ་ཆ་སྐྱོན་ནི་མ་རེད་ཟེར། དེ་འཕྲོ་དེ་ན་སྐྱོན་གྱི་ངོ་མ་བོ་གང་ཟེར་དུས་དེ་ཀུན་བརྟགས་གདོན་གྱི་ནད་འདྲ་ཟེར་ན་སྐྱོན་ནི་རེད་ཟེར་རོ། མ་བཅོས་ན་སྲོག་འཕྲོག་པར་བྱེད་ལ་ཟེར། དེ་ན་ཆི་ཟིག་གི་བཅོས་དགོས་རེད། སྨན་གྱིས་དེ་གི་བཅོས་རྒྱུ་ནི་མ་རེད། དེ་ན་ཆི་ཟིག་གི་བཅོས་དགོས་རེད། དེ་དང་པོ་གདོན་བཅོས་དགོས་རེད། དེ་གདོན་དེ་རྩ་བ་དེ་གདོན་ཟེར་ན་ཅིག་ཅི་ག་ལོག་ལོག་ཟིག་ཡོད་པའི་ཆ་ཡོད་མ་རོ། གདོན་ཟེར་གྱི་དེ་དེ་གི་ད་ཟེར་རྒྱུ་འདྲིས་པ་ཡོང་ནི་དེ་གདོན་ཟེར་ནི། འདྲིས་པ་ཟིག་དེ་རང་ཁྱིམ་མ་ཐོན་ཅིག་དེའི་སྟོབས་ཀྱིས་འདྲིས་ན་ཟེར་ངར་ཅིག་ཟིག་ཁྲིམས་འདྲིས་ན་ཡ་ཁ་ཟེར་གྱི་ནི་འདྲ། ད་ཅིག་དེ་མོ་དེ་ཆ་མངོན་སུམ་ཚད་མ་རེད། ནད་པ་དེ་སུ་ཟེར་ར་དེ་མོ་ནད་པ་ཚབས་ཆེན་དེ་མོ་གདོན་མ་ར་ལྷ་རྒྱག་ཙམ་མོ་ཡིན་ས་དེ་མོ་ཞིག་ཟེར་ར་ཅིག་འདྲི་ནི་ཅིག་ད་དེ་མོ་ཆ་གློ་བུར་དེ་མོ་ཐོན་ཅིག་དེ་དེའི་སྟོབས་ཡང་ཕྱིར་ར་དེ་ཡིན་ནི་དེ་མ་དེ་ནད་ཐམས་ཅད་ནད་ཁ་ཆག་ཏུ་དོན་ནི་ན་ཕྱིར་ར་ཟེར་ལོག་རྒྱབ་དེ་མོ་དེ་མངོན་སུམ་ཚད་མ་ར། འོ་ད་དེ་མོ་ཅིག་མྱིང་ང་གདོན་ནི་ཟེར། ཡེ་འབྲོག་ཟེར་གྱི་དེ་དེ་ཟེར། ཡེ་འབྲོག། བྱེད་བཞིའི་སྤྱོད་ཟེར་ནི་རེད། འོ་དེ། བྱེད་བཞིའི་སྤྱོད་ཟེར་དུས་འདི་ན་འདི་འདི་ཞིག་ན་འདི་གནམ་རིག་སྐར་རྩིས་གི་ནང་ན་ས་ཆུ་མེ་རླུང་གི་འབྱུང་བ་བཞི་བོ་རེད་ཟེར་གི། ད་དེ་རྩིས་གི་གཞུང་གང་གི་ནང་ན་ས་ཆུ་མེ་རླུང་རེད་ཟེར་མེད་གོ། འདི་ལོར་ལ་བཞག་དུས་རེད་ཟེར་གོ་ག། འོ་འདི་དེ་གི་སྐྱེ་སྐྱེ་དེ་དེ་གི་དེ་ལོ་དང་ཟླ་བ་ཞག་གི་དེ་གི། ལོ་དང་ཟླ་བ་ཞག་ཟེར་གྱི་དེ་གི་ཅིག་མི་མཐོང་གི། ལོ་ཟེར་རང་ངར་ཅིག་གི་ལོར་ལ་བཞག་ཟེར་དུས་ཅིག་རང་རྩིས་ཟིག་བསམ་བློ་རྩི་རྒྱུ་ཟིག་བསམ་བློ་བཏང་དུས་ད་ནི་ལོར་ལ་བཞག་ཟེར་གྱི་དེ་ལྷ་ཟིག་རེད། དེ་དོན་གི་ནམ་མཁའ་ལ་དབང་བསྒྱུར་བའི་རྒྱལ་པོ། འོ་དེ་གི་ད་དཔེར་ན་དེའི་བློན་པོ་ཟླ་བ། དེའི་དམག་མི་ཞག་རེད། དེའི་མཚོན་ཆ་དུས་ཚོད་རེད། འོ་དེ་མི་དེ་མི་ཁིར་ག་དེ་གི་མི་མཐོང་བའི་དེ་གི་ད་ལྷ་ཟིག་རེད། འོ་དེའི་དེ་གི་ད་ལོར་ལ་བཞག་དུས་གི་ལྷ་རྣམས་གི་དེ་གི་ད་སྟོབས་ཀྱིས་དེ་གི་དེའི་ལུས་ཁམས་དེ་མ་འཕྲོད་ནི་སྟོབས་ཀྱིས་ཡོང་རྒྱུ་རེད། དཔེར་ན། ཁྱོད་དཔེར་ན་གང་ཟག་ལུས་གཞན་གི་དེ་གི་སྲོག་ལུས་དབང་ཐང་ཞིག་གི་སྟེང་ང་། དེ་རང་གི་དེ་གི་གནམ་ལོ་རྒྱལ་པོ་ཟླ་བ་བློན་པོ་ཞག་དམག་མི་དུས་ཚོད་མཚོན་ཆ་དེ་གི་དགྲ་གཤེད་ལ་ལོག་འགྱོ་རྒྱུ་ནི། བྱེད་བཞི་ཟེར་རྒྱུ་དེ་དེ་གོ་གོ་དེ་གོ་སོང་ང་། འོ་བྱེད་བཞི་ཟེར་རྒྱུ་དེ་ལོར་ལ་བཞག་དུས་ཀྱི་བྱེད་བཞིའི་དེ་གི་སྟོབས་ཀྱིས་ཟེར། ད་དེ་དེ་དེ་རྐྱེན་ཟེར། དེ་འདི་ཡང་གི་ཅི་འདི་མཚམས་འདི་གོ་དགོས་རྒྱུ་དེ་རྩིས་གི་ནང་ན་དཔེར་ན་དེ་གི་སྐྱེ་བ་སྔོན་གྱི་ལུས་ཀྱི་ནད་ཆ་ག་རྩི་ཐུབ་ནི་རེད། སྐྱེ་བ་ད་ནད་ཀྱང་ཁེགས་གི་མིན་ན་སྐྱེ་བ་སྔོན་གྱི་ལུས་ཆ་རྩི་ཐུབ་བ་བསམ་ན་སྡེ་ཁྲི་སངས་རྒྱས་རྒྱ་མཚོས་དེ་རྩི་ཐུབ་ནི་མ་རེད་གསུང་བ་གོ། འོ་རྩི་ཐུབ་ནི་མ་རེད། དེ་ན་ཆི་ཟིག་རྩི་ཐུབ་དུས་དུས་དེ་འཕྲལ་གྱི་རྐྱེན་ཡོངས་རྫོགས་དེ་རྩི་ཐུབ་ནི་རེད། རྩིས་གི་མ་འཆུག་པའི་དེ་གི་རྩིས་ཞིབ་མོ་ཟིག་ལོར་ལ་བཞག་དུས་ཚེ་རབས་ལུས་རྩིས་ད་གཙོ་བོ་ཚེ་རབས་ལུས་རྩིས་རེད། འོ་དེ་མི་དེ་གི་ཞིབ་མོ་ཟིག་ཡོང་བཞག་དུས་དེ་ཁྱོད་དེ་གི་ད་དཔེར་ན། ལུས་ཁམས་དེ་ད་ནི་ལོར་ལ་བཞག་ཁྱོད་སྐྱེ་དུས་གི་ལོར་ལ་བཞག་དུས་ཆི་གི་ཁྱོད་དེ་གི་ད་འཕྲལ་གི་བྱུང་བཞག་ནི་དེ་གི་ཁྱོད་མི་ཚེ་གི་བདེ་སྡུག་དེ་དཀོན་མཆོག་རེད། རེད་ད་ཁྱོད་སྐྱེ་བ་སྔོན་མ་གི་ལས་གི་སྟོབས་གི་འཕངས་བཞག་ནི་དེ་དེ་གི་རྩི་ཐུབ་ནི་མ་རེད། འོ་དེར་གི་བྱ་དེ། དེ་ན་དེ་གི་དེ་འཕྲལ་གི་རྐྱེན་ནས་བྱུང་བཞག་རྒྱུ་དེ་ལོག་རྒྱུ་ནི་རེད་ན་དེ་ལོག་རྒྱུ་ཡོད་ནི་རེད། སྔོན་གི་ལས་གི་སྟོབས་གི་བྱུང་བཞག་ནི་དེ་ལོག་རྒྱུ་ཡོད་ནི་མ་རེད་ཟེར་དེ་ང་ཅི་མངོན་པ་གི་ནང་ན་དེ་རེད། རྣམ་སྨིན་ནི་ཅི་སྟེ་མི་ལྡོག་སྟེ་ཟེར་དེ་དེ་མངོན་པ་ཀུན་བཏུས་གི་ནང་ན། འོ་ད་ནི་མ་ནི་རྣམ་སྨིན་དེ་གི་ལྡོག་རྒྱུ་ཡོད་ནི་མ་རེད། མངོན་པ་མཛོད་གི་ནང་ན་རྣམ་སྨིན་ཟེར་རྒྱུ་དེ་ཁིར་ག་དེ་གི་དགེ་མི་དགེ་མ་རེད། ལུང་མ་བསྟན་དང་པོ་ནི་དེ་གི་ཁིར་ག་ཆི་ཟེར་རྒྱུ་དེ་འཕངས་བཞག་ནས་བཟུང་སྟེ་དེ་ངེས་པར་དུ་མྱོང་མ་བཏང་ནི་ཧ་ར། ཡང་མིན་ན་སྔ་བ་དེ་མ་མྱོང་གོང་གི་དེ་མེད་ཐུབ་པའི་དོན་གོ་དེ་དེའི་རྒྱུ། རྒྱུ་དེ་གི་རྒྱུའི་སྟེང་གནོད་སྐྱེལ་གོ་དེ། དེ་སྨིན་ཚར་རྒྱུ་དེ་གི་ད་ཁིར་གི་ངོ་བོ་མངོན་དུ་གྱུར་ཚར་རྒྱུ་དེ་ལོག་རྒྱུ་ནི་མ་རེད་ཟེར་ནི་རེད། དེ་ད་ནི་མ་ནི་རེད། རྩིས་གི་དེ་གི་ད་དཔེར་ན་སྔོན་གི་ལས་ལོག་རྒྱུ་ནི་མ་རེད། དེ་གི་ཅིག་རྩིས་དེ་དེ་ཅིག་ཚང་མ་འོ་ཅིག་ལབ་ཞིག་གི་ཅིག་མི་ཐུག་གི་ཡ་དེ་མི་ཚ་ཅིག་དེ་མི་ཟེར་རེད། ད་ད་ཅང་ཐུག་མི་ཐུག་མང་ཡོད་དེ། དཔེར་ན་སྔོན་གི་ལས་ཡ་ཐུག་ནི་མ་རེད་དེ་རེད། ད་དེ་མིན་ན་ལོར་ལ་བཞག་དུས་ནོར་སོང་ནོར་རྩིས་འཆུག་རྒྱུ་ད་དེ་རྩིས་ཡ་ཁིར་ཀ་རྟེན་འབྲེལ་གི་ལ་ཉེ་ཀྱག་ཀྱི་ཡོད་ཟེར་ཡ་ཀ། དཔེ་ཟིག་བཞག་ན་དེ་མི་གསུང་བ་སྤྲད་ཁྱེད་ཀྱིས་དེ་ཆ་བསྐོར་དགོས། རྗེས་མ་ཁྱེད་རྣམ་པ་ཞིག་རྩིས་རྒྱག་ནི་རེད། རྩིས་རྒྱག་དེ་ད་དག་མོ་རྩིས་རྒྱག་དུས་དེ་གི་རེད་གི་མི་ཡོད་བསམ་ན་དེ་མི་ཟིག་ཡིན་གི་མེད་གི། གཙོ་བོ་དེ་གི་རྟེན་འབྲེལ་བརྟག་རྒྱུ་དེ་གལ་ཆེ་གོ། ད་བླ་མ་འབུམ་བཟང་དུས་རྩིས་ངོ་མཚར་ཉི་མའི་ནང་དེ་ད་ཁྱེད་རྣམས། རྟེན་འབྲེལ་ལ་ཉེ་བརྟག་རྒྱུ་དེ་ཀྱག་ཀྱི་དེ་གི་གལ་ཆེ་ནི་རེད། དཔེར་ན་ཁྱོད་སྡེ་གི་ནོར་སོང་དེ་དེ་ད་བླ་མ་འབུམ་གི་གསུང་མེད་གོ། ད་དམ་ཆོས་བེར་དཀར་གི་ནང་ན་དེ་མི་གསུང་། སྡེ་གི་ནོར་བ་བརྒྱབ་བཞག་ནས་ན་དམ་ཆོས་སྔ་བ་དེ་གི་ཅང་རྩིས་མོ་དེ་ཅང་མོ་དེ་བརྡར། འོ་དེ་མི་ཡང་འདྲ་འདྲ་ཡིད་ཚར་ནི་དེ་གི་ད་རང་གི་སེམས་གི་དེ་གི་ཧར་ཐག་བཅད་ཚར་ནི། དེ་གི་ད་རི་མོ་བརྒྱབ་བཞག་དེ་གལ་ཏེ་ཁྱོད་ནོར་དེ་གི་དཔེར་ན་དཀར་བོ་ནག་པོ་ཡིས་བཞག་ནས་ན། ངེས་པར་དུ་དམ་ཆོས་ནོར་ཡོད་ནོ་གོ་བསྡད་ན་ད་ནི། འོ་ད་དེ་ཁིར་ག་དེ་ནོར་བ་ལྟར་དུ་དེ་ཧ་རག་བཤད་པ་རྒྱག་དགོས་ནི་རེད་ཟེར་བ་ཀ། ད་དེ་ཆི་གི་རེད་ཟེར་དུས་དེ་ཁིར་ག་ཅིག་ལྷ་འདྲེ་བར་གི་གཟུ་བ་ཟེར། ད་མདོར་ན་དེ་རྩིས་མཁན་ཆ་ག་འོ་ད་ཁིར་གི་གཟུ་བརྒྱབ་ཚར་དེ། མདོར་ན་དེ་གི་ལྷ་གི་ལག་ཁ་བགོས་ནི་ན་ཁྱོད་ལག་ཁ་འདྲེ་བགོས་ནི་ན། མདོར་ན་དེ་དེ་བབ་ཚར་དེ། ལམ་སང་ཟེར་དེ་རྟེན་འབྲེལ་གི་ལ་ཉེ་ཟེར་གྱི་དེ་ཧ་ལས་པའི་དེ་གི་གལ་ཆེ་དེ་ཟེར། ད་དེ་བླ་མ་འབུམ་བཟང་གི་ཆོས་ཐམས་ཅད་རྟེན་འབྲེལ། རྩིས་རྩི་རྒྱུ་དེ་དེ་གི་རྟེན་འབྲེལ་གི་ཐོག་གི་དེ་འཕྲོ་དེ་གི་གཙོ་བོ་རྩིས་རྒྱག་དུས་དེ་ཁྱེད་ཅག་གི་བརྡར་རྒྱུ་དེ་ཀྱག་ཀྱི་དེ་གི་གལ་ཆེ་དེ་བརྡར་དེ་གོ་བ། འུ་ཆོ་གི་མོ་དང་རྩིས་གཉིས་ཀ་དེ་གི་རྣོ་མི་རྣོ་ཟེར་ནི་རེད། རྣོ་མི་རྣོ་ཟེར་གྱི་དེ་དེ་གི་ཆི་ཟིག་གི་བརྡ་ཆད་བྲིས་དུས་དེ་ཅི་ཟིག་བསམ་བློ་བཏང་དགོས་རེད། ཅི་ལྟར་རེད་བྱ། འོ་ཅི་ལྟར་རེད་ཅིག་རྣོ་མི་རྣོ་ཟེར་གྱི་དེ་དཔྱད་མ་དཔྱད་ཧ་དེ་སོ་ཀི་མ་ཧ་ད་འཇིག་མི་འཇིག་དེ་བསམ་བློ་བཏང་ག་ག་འོ་རྩིས་བརྒྱབ་ནོ་ད་ནི་མོ་བཏབ་ནོ་དེ་གི་རྣོ་མི་རྣོ་ཟེར། དེ་འདི་ཡ་ཅི་རྣོ་དགོས་ན་ཆི་ཟིག་དགོས་དུས་དེ་བརྡར་དགོས། ཡ་ཅི་བརྡར་དགོས་དེ་ཚང་མ་ཧ་གོ་རེད། ཅི་བརྡར་དགོས་ནོ། ཅི་རྣོ་དགོས་དེ་ཅི་བརྡར་དགོས། མོ་བརྡར་དགོས་རེད། རྩིས་བརྡར་དགོས་རེད། བརྡར་དུས་ན་དཔེར་ན་གི་ཅིག་འཕྲེང་བ་ད་དཔེར་ན་འཕྲེང་བ་ཡིན་ན་དེ་ཐུ་མོ་བརྡར་དགོས་ཟེར་ཡ་ཀ་དེ་ཞ་ཞབས་བཀའ་ན་ཐང་ཐང་བཀའ་སྐྱོན་མ་རོ། དེ་དངོས་ནས་དེ་མི་རེད། དེ་རྟེན་འབྲེལ་ཟེར་རྒྱུ་དེ་ཁིར་ག་མོ་བཏབ་ནས་ནམ་འཕྲེང་བ་མ་ཐུ་མོ་བརྡར་རྟེན་མྱང་འདྲ། ད་ཁིར་གི་ཅིག་མོ་དེ་རྩ་གསུམ་ཆོས་སྐྱོང་སྲུང་མ་ཅིག་ཡུལ་ལྷ་གཞི་བདག་ཆི་ཟིག་བསྐུར་རྒྱུ་ན་དེ་ཆ་མ་ར་བསྐུར་ཁྱེར་འོང་དུ་དེ་མ་ར་ཐུ་མོ་བརྡར་དགོས་རེད། ཅང་འཕྲེང་བ་མ་ར་ཐུ་མོ་བརྡར་སྐྱོབ་བརྡར་དེ་རེད། ལག་ཡིན་ནང་གི་འདི་མི་བརྡར་དགོས་རེད། དཔེར་ན་གི་ཅིག་ཅི་ཐུག་ཅི་ཐུག་ག་བསམ་བློ་བཏང་ནས་ན་ཅི་ཐུག་འདི་མི་མ་ར་བརྡར་དགོས་བྱ་ག་འདི་མྱང་བརྡར་ཟེར་བྱ་ནུ་མྱང་། བཅུ་ཐུག་ཟེར། བླ་མ་མི་ཕམ་ཚང་གི་བཅུ་ཐུག་ད་ངས་སང་ཉིན་ཚ་ཁྱེད་རྣམ་པ་བཅུ་ཐུག་བཟུང་ཁྱོང་གི་ཅི་བཅུ་ཐུག་ག་ཞིག་ལྟ། བཅུ་ཐུག་དེ་ད་ནག་རྩིས་གཉིས་ཀ་དེ་གི་ཧ་ལས་པ་དེ་གི་ད་འདྲ་ནི་རེད། ཁུར་གི་དེ་གི་འགྱོ་སྟངས་འདྲ་ནི་རེད། འབབ་ལུགས་འདྲ་ནི་རེད། རེད། ད་ནི་བཅུ་ཐུག་དེ་ངར་ཅིག་གི་བོད་གི་ཐུན་མོང་མ་ཡིན་པའི་རིག་གནས་རེད། བོད་རང་གི་དེ་གི་ཐུན་མོང་མ་ཡིན་པའི་རིག་གནས་ངོ་མ་དེ་བཅུ་ཐུག་རེད། བཅུ་ཐུག་དང་མོ་གཉིས་ཀ་རེད། དེ་དུ་བྱུང་གོ་གོ་གོ་གཉིས་ཀྱི་རིག་མ་མྱོང་ནས་ན་ཡག་ནི་མ་རེད། བླ་མ་མི་ཕམ་ཚང་གི་བསྟན་པ་བྲག་ལོག་འདྲ་འདྲ་གཉིས་རྩ་མི་ཞོག་ག་ནི་རེད། ད་ནི་ད་ཆི་ཁ་ཟེར་བྱས་ནི་མ་རྒུ་ད་ཆེར་གི་ལི་ཆི་མི་ཟིག་འགྱོ་ན་དུ་མ་གོ་ན་མི་ཉན་གི་རེད་ཅེས་དུ་བྱུང་གོ། ཨོ་ད་བཅུ་ཐུག་ཟེར་གྱི་དེ་འདི་མི་ཟིག་ཚིག་ག་ཨོ་ད་འདིར་གི་འགྱོ་བ་ཚུ་བསམ་སྐྱོ་གོ་བཞག་ན་དུ་གི་ཉན་ཚོང་རེད། ཁྱེད་རྣམ་པ་ཅིག་གིས་ག་རེ་སང་ཉིན་ཚེ་ཐུག་ཟིག་གྲ་སྒྲིག་ཡོང་ན་ཉན་གི་ཅིག་བཅུ་ཐུག་གི་འདི་པ་འདི་འདི་ལུགས་ཁྱེད་རྣམ་པ་རྩོམ་འཇོག་ད་གི་ད་རང་རང་གི་རྗེས་མ་ཁོང་ཁོ་ན་ཅི་ལོང་རེད། དེ་མི་བཞིན་ཅི་ན་ད་ངས་བཅུ་ཐུག་གི་འདི་པ་ཆ་ཡག་ཧ་ཟིག་དུ་གི་བཞེངས་ཡོད། ང་ཚོ་ཨ་ཁུ་ཧྲེ་ཡི་ཟེར་རྒྱུ་དུ་ཨ་ཁུ་ཧྲེ་ཡི་དུ་ད་འདས་སོང་ནི་རེད། ཁོང་རིགས་དུ་གི་ཡུལ་ན་འཇུ་མྱོང་གི་རེད། བླ་མ་མི་ཕམ་ཚང་གི་སྐུ་ཚ་གི་སྐྱེ་རེད། དེའི་དུ་གི་བླ་མ་མི་ཕམ་ཚང་གི་དུ་གི་མོ་གི་བརྒྱུད་པ་དུ་ལྕགས་ཀྱི་ཙིག་དར་རྒྱས་མ་སོང་ནི་རེད། ད་རྫ་གི་དུ་གི་འཇུ་མགོན་པོ་དར་རྒྱས་ཅན་པོ་ད་དུ་སང་གི་དུ་གི་ཁྱིམ་ན་ཁོང་རིགས་གི་བཅུ་ཐུག་ད་ཚང་མ་དུ་སང་དུ་སང་གི་མ་རེད། ད་དེའི་དུ་གི་རྫ་ཆུ་གི་མཁན་པོ་ཟིག་རེད། ད་དེའི་ཤི་ཟིག་དུ་གི་ད་ཨ་ཁུ་ཧྲེ་ཡི་མདུན་དུ་མ་གཏོགས་རྫ་ཆུ་ཁ་ནི་ཕར་གྱི་བརྒྱུད་པ་ཡོད་ས་མེད་གི། དེ་མིན་ན་ནི་ང་ཆེ་གི་སོང་ད་དུ་ཡོངས་རྫོགས་བཞེངས་བཞག་ད་དུ་སོ་ཧ་ལས་པའི་བོད་གི་རིག་གནས་ཡག་ཧ་ཟིག་རེད། རྩ་ཆེན་ཟིག་རེད་བསམ་དུ་འདེབས་རྒྱུ་ད་ཅང་ལག་ས་མེད། ཁྱིམ་ཚང་གཅིག་ག་མོ་འདེབས་དགོས་ན་ན་བའི་སྔ་རོ་ཟིན་དུ་ཏག་ཏག་ཟད་མ་ཐུབ་ན་དེ་གི་མི་ཉན་གི། ད་དེ་མིན་ཁོམ་པ་ཟིག་སེ་ཡོད་ཡང་མི་དེ་ཨ་ར་ཁ་ཤས་གྲོང་ཐོག་ཟེར་སོང་དེར་གི་མོ་ཏག་ཏག་ད་ད་དུ་གོ་ས་ནི་མི་དེ་ཁོམ་པ་ཚ་མེད་གི། ད་ཅིག་སྟབས་ཚ་ནི་བཟུང་དེ་ད་ལོང་དུ་ནས་ཚ་ངོ་མ་ངོ་ནི། ད་གཅིག་ཡག་ཧ་ལས་སྐྱིད་ཟིག་དེ་འདི་པ་གི་དེ་འབྱུང་ཁུངས་ཆ་བསམ་བློ་དང་ངོ་ནི་བོད་གི་གནའ་གི་གཞི་བདག་གནའ་གི་མེས་པོ་ཆ་དེ་མི་ཆ་ག་དེ་གི་ད་འདི་འདི་རང་ང་མོ་དུ་བབ་ནི་རེད་ཟེར། འདི་ཐུག་གི་དུ་དུ་གི་འདི་པ་དུ་དེ་ཝེར་མ་360་ཆ་ག་རེད་མ་སང་ཝེར་མ་ཆ་ག་འདི་ཝེར་མ་གི་ཧ་འདི་རེད་མ་འདི་རེད། དེ་དོན་དག་གནའ་གི་ངར་ཅག་གནམ་ཉི་ཆ་ག་ཚུན་ལ་ལོག་སོང་ནོ་ཡིན་ཚུལ་དུ་དེ་ནི་གོ་བ། ས་བཙན་པོ་མི་ཡན་གི་དུ་གི་གི་དུས་གི་ནི་དུ་གི་བོད་གི་མེས་པོ་ཡབ་ལྷ་ཟླ་དྲུག་དེ་ནི་ད་གཉའ་ཁྲི་བཙན་པོ་ཟེར་བོ་བྲིས། ད་ནི་ཡ་ད་གཉའ་ཁྲི་བཙན་པོ་ཚུན་ལ་ལོག་སོང་བ་ཟེར་བོ་ཀ། ཚུན་ལ་ལོག་སོང་། དེ་རང་གི་ཅིག་ཞང་ཞུང་གི་ནང་ན་ཡབ་ལྷ་ཟླ་དྲུག་གི་ཅིག་སང་གི་ནང་ན་ཨོ་ཅིག་གདོང་གི་གདོང་ལྷ་ཅི་ཟིག་ཁྲོམ་ཁྲོམ་སང་ཅི་ཟིག་ཡབ་ལྷ་ཅི་ཟིག་ཡབ་ལྷ་ཟླ་དྲུག་སང་ཟེར། ཡབ་ལྷ་ཟླ་དྲུག་སང་ཟེར་དེ་ཁྱེད་རྣམ་པའི་ད་ཚོ་ལྷ་ཟེར་གོ་གོ་མ་གཉའ་ཁྲི་བཙན་པོ་སང་ཟེར་བོ་དེ་དོན་རེད། ད་གཉའ་ཁྲི་བཙན་པོ་དུས་སྐབས་ཀྱི་མྱི་དུ་ཟེར་བོ་མ་རེད། གཉའ་ཁྲི་བཙན་པོ་ཚུན་ལ་ལོག་སོང་ནོ་ཟེར་བོ་ལྷ་ལོག་སོང་། དེ་མི་ཡོད་ད་བསམ་ན་ཡོད་འགྲོ། དེ་ནི་རྒྱ་ནག་འདྲ་འདྲའི་ཀ་མོ་གནམ་འདྲ་འདྲའི་རྒྱལ་ཁབ་དེ་གི་རིག་གནས་དར་ཡུན་རིང་ནས་མི་རིགས་ཟིག་རེད། ད་ཁྱེར་ཅིག་ལྟོས་ད་ཁིར་ཅིག་མེས་པོ་གི་མྱིང་བྲིས། དེ་མིའི་མཆོད་ཀྱི་དུར་མཆོད་ཙི་ཉི་མ་གཏན་འཁེལ་རི་དེ་མིའི་ཞོག་ཅོ་ཡི་ཧ་ཡི་དེ་མིའི་ཐོ་ནང་གི་ད་ཅིག་ཧ་ལས་པ་ཡོད་གི། ད་དེ་མིའི་ལོ་རྒྱུས་མང་མང་བཤད་ཡོད། ད་ཅ་ཡང་གྲགས། འོ་ད་དེ་མི་ཟིག་རེད། དེ་འདི་དེ་གི་ཅི་ད་ད་ཆི་ཟིག་ག་བྱ་གོ་གྲོབ་ཟིག་དེ་འོ་བརྡར་དགོ་རེད་ཟིག་རེད། དེ་ཞང་ཞུང་དུ་སོང་ཧ་ལས་པ་བརྡར་དགོ་བྱ་དེ་ཐུག་གི་འདིར་གི་མ་ན་དུ་མོ་བྱ་དུ་ནི་འདིར་གི་དགོ་ཟིག་མོ་ཡིན་ན་འདིར་གི་བརྡར། རྩིས་ཡིན་ན་དེ་གི་ཆ་ག་ད་ཕྱིར་གི་རྗེས་མ་རྩིས་དུ་དེ་གི་འཇོག་གོ་རེད། དེང་སང་དེ་དེ་གི་དུ་སོ་དུ་ཧ་ལས་པ་ཟིག་བདེ་ཟིག་དང་དེ་གི་ཆ་གི་རྒྱ་ནག་ག་འབྲུག་འདེད་ཀྱི་ཛ་གི་མོ་འབྲུག་འདེད་ཀྱི་གི་དེ་གི་དཀར་ནག་གཉིས་ཡ་དང་བཙོང་རྒྱ་དེ་དེ་མི་གང་རེད་ཅིག་དེ་དཀར་རོ་དེ་ཤོག་སྒམ་ཤོག་སྒམ་དེ་ན་ཅིག་ཧོར་ཧོར་ཟིག་གང་ནག་པོ་ཤོག་ཧོར་ཧོར་ཟིག་གང་སྒོར་མོ་40་50་དེ་མི་ཟིག་གོ་ད་དུ་བླངས་ཀྱང་རྗེས་མ་དེ་གི་རྩིས་ཐང་ལས་ཁུར་ག་ཅིག་རེ་མིག་ཅིག་རི་མོ་བྲིས་བཞག་ཅེས་ད་ལོ་གཅིག་རེ་མིག་དུ་ཚང་མ་འདི་ནག་རྩིས་ནང་ད་ཚང་ནང་ག་ལ་འགྱོ་དུ་བྲིས་ད་ན་བསམ་གི་བྲིས་བཞག་ནས་ན་དེ་གི་རྗེས་མ་རང་རང་གི་དེ་གི་ཤོག་རིས་གི་སྟེང་དེ་མི་ཆུ་བྲིས་ད་ན་དེ་གི་ད། བཤད་པ་ད་ཡིག་ངོ་ལྟ་དགོས་རྒྱུ་ད་འདི་གང་ཆ་ག་དཔེར་ན་ས་དམར་ལོ་དམར་ཆ་ག་དཔེར་ན་རྟ་ས་དགྲ་ས་ཆེ་ཆུང་སྨན་ཕོར་གཅིག་ནད་པའི་ངེས་བསྟན་མོ་གི་རྩིས་གི་སྙིང་མིག་གྲོགས་གསུམ་དུ་ཆ་ཚང་མ་རིག་ངོ་ཡོད་གི་ཞིག་དེ་གི་ད་དེ་གི་ཆ་དེ་གི་དུས་དང་སྒྲིག་བཞག་དུས་དང་འགྲིག་དེ་གི་དེ་ཨ་ར་དེ་བཤད་པ་བརྒྱབ་བཞག་དེ་བཤད་པ་བརྒྱབ་ཚར་ནས་དེ་གི་ཆ་བསྡུས་སོང་ཟིག་གི་དེ་གི་ཉན་འདྲ། ཡང་མཚམས་མཚམས་མ་དཔེར་ན་རྒྱ་ནག་གླང་རྩིས་ན་རྒྱ་ནག་གླང་རྩིས་ཆེན་རྒྱ་ནག་སྡེར་སྐོར་དྲ་འདི་མིན་ན་དེ་གི་སྤར་ཁ་ཆ་ག་དེ་གི་རྐྱང་ཟིག་གོ། དཔེར་ན་གི་གཉིས་ནག་ནག་པོ་དུ་མི་ཐུག་གནའ་གི་བླ་མ་ཅིག་མི་ཐུག་གི་ལུས་ཡོད་ཁྲིམས་ཟེར་དུ་མི་ཐུག་གི་ལུས་ནི་དུ་ད་གནམ་ནི་ཅང་མི་ཏོ་ཏོ་ཏན་འདི་འདྲ་ན་མི་ཐུག་ག་ལོང་བ་ལ་ཀྱི་ན་མི་ཐུག་ཁུ་རམ་དམར་བོ་རི་རི་ཟ། དཔེར་ན་གཉིས་ནག་འདྲ་ཟེར་ན་མི་ཐུག་ནག་པོ་ཟིག་ག་ལ་ཀྱི་ན་ལོང་དག་ཞུ་ཐ་ར་ཙར་ལོ་དག་དེ་མི་ཡོད་ཁྲིམས་ཟེར་དུ་ད་དཔེར་ན་བཞིར་ལྗང་འདྲ་ཟེར་ན་མི་ཐུག་ལྗང་གི་ད་དེ་མི་གནའ་ཆ་གནམ་ཇ་དེ་མི་ཅིག་ས་མི་འདོ་མི་གི་ལུས་ནི་དེ་མི་ལྗང་རི་རི་དམར་རི་རི་དེ་མང་རེད། ཅིག་ཅིག་ཅིག་དེ་དང་དེ་རྒན་མོ་ཞིག་སྐྱེས་ན་དེ་མི་རི་རི་འདྲ་ན་ཅང་རིན་པོ་ཆེ་མིན་ནི་དེ་མི་གནམ་ནི་ཆ་ཡོད་ཁྲིམས་ཅིག་རི་རི་འདྲ་སེར་བོ་ན་དམར་དེ་མི་ཆ་རེད་དུ་དེ་མི་དེ་ལོང་དག་ཞུ་ན་ཐ་ར་ཙར་ལོ་དག་དེར་གི་ཡོད་དེ་དེ་དེར་གི་འཇོག་དགོས་རྒྱུ་ཡང་རྩིས་གི་ནང་ན་དེ་བདེ་གི་རྒྱུ་ན་བྱིན་ན། བདེ་གི་འཇོག་རྒྱུ་དྲི་མི་དེ་ཁྲམ་རྒྱག་དུ་རྩ་ནི་དེ་རྒྱུ་ན་ད་ཅི་ཐང་སང་ས་ཅིག་ཁྲམ་རྒྱག་རྒྱུ་འདི་ད་ལྷ་ས་སང་གི་རྩ་བཞག་ད་འོ་དེ་མི་ན་འདྲ་ཟིག་དེ་གི་ད་ཚང་མ་གི་ཅིག་ཧ་ར་ཁྲམ་རི་ཡེ་རྒྱུ་ད་དེ་ཁག་མེད་གི། ལྷ་ས་སང་གི་རྩ་ནི་མ་རེད། དེ་བག་དཔེ་ཅིག་ནང་དེར་གི་དཔེ་བརྗོད་བཞག་དེ་བདེ་གི་ནག་པོ་གི་ཚ་བ་ཁྲམ་བཞག་བཞག་དེ་དེ་གི་ད་རྗེས་མ་དེ་མི་ལག་ལེན་འདྲ་དར་སོང་ཟིག་ད་ནི་དེ་ཕྱིར་ཀིར་བདེ་གི་ཟེར་མྱིང་ང་དེ་གི་བདེ་གི་འཇོག་གོ་ནི་མིན། དེ་འདི་ཁྱེད་རྣམ་པ་ཅིག་བདེ་གི་བཟོ་གྲབས་སྒྲིག་ཡིན། འོ་དེ་གི་ད་རྗེས་མ་རྩིས་ཐང་ཆེན་དེ་གི་ལུས་ཀྱང་དུས་དེ་དེ་གི་ད་དུས་དང་རང་རང་གི་བདེ་གི་ཆ་ག་བཞག་འོ་དེ་གི་ད་རྩིས་བདར་དུས་བདེ་གི་དེ་གི་ལག་གི་བཟུང་བ་མ་རེད། འདིར་གི་ཐུ་མོ་དེ་གི་ད་ཁིར་གར་མོ་དྲན་འདྲ་དེ་མི་ཆ་བལྟས་སྙིང་དེ་གི་ད་ཁིར་ག་རི་རུ་རང་སྔགས་འཛིན་འདྲ་དེ་མི་མང་ཡོད། རྩིས་གི་རྨོ་ཆག་བླ་མ་མི་ཕམ་ཚང་ཡག་ག་འོ་དེ་མི་ཆ་ཐུ་མོ་དོ་ནི་ཁྱེར་འོང་ནི་དེ་གི་ད་དེར་གི་དེ་གི་དེ་དེ་དེ་གི་བཤད་གི་དམ་ཕྲུག་ཡག་རྩིས་ད་དེ་ནི་མ་ནོར་སེམས་ཀྱི་སེམས་མི་ཡང་ཅིག་དང་བོ་སྐྱབས་འགྲོ་སེམས་བསྐྱེད་དེ་དེ་མི་དེ་གི་བཏབ་བཞག་དེ་དེ་གི་བྱ་བ་རིམ་གྲོ་བྱ་བཞག་ན་ཧ་ན་ཐོག་ནི་རེད། ད་ནི་བར་ལོང་དེ་གི་ལྷ་འདྲེ་གདོན་བགེགས་ཅིག་ཁྱོད་རོགས་ཡིག་ད་དེ་ནི་དེ་གི་རྩིས་གི་རིག་གི་ཟེར་དྲ་ལབ་ཚེ་ལྷ་འདྲེ་གདོན་བགེགས་སུ་མི་ཤེས། ད་ནི་ངོ་མི་དེ་གི་རྩིས་མཁན་རྣམས་ནི་རྩིས་ལྷ་ཟེར་གྱི་ཡོད་རེད། དེ་གི་རྣོ་མཐོང་གསར་བའི་མོ་ལྷ་ཟེར་ཀྱང་དེ་གི་བླ་མ་མི་ཕམ་ཚང་གི་འདིའི་སྒྲུབ་ཐབས་ཅིག་ནང་ཁྱེད་རྣམ་པའི་ལྟོས་ད་ནི། ཚེ་དབང་མཁའ་འགྲོ་དཀར་མོ་བཀྲ་ཤིས་འབུམ་ལ་སོགས་པ་དེ་མི་གི་དེ་གི་མོ་ལྷ་མང་ཡོད་ཟེར་ཡ་ཁ། དེ་གི་མོ་རྣོ་མཐོང་གསར་བའི་དེ་གི་ལྷ་དེ་མི་མོ་ཤིང་ལ་གནས་པའི་རྣོ་མཐོང་གསར་བའི་ལྷ། ཆུ་ལ་གནས་པའི་རྣོ་མཐོང་གསར་བའི་ལྷ། རྡོ་ལ་གནས་པའི་རྣོ་མཐོང་གསར་བའི་ལྷ་ལ་སོགས་པ་ད་དེ་མི་གི་སྒྲུབ་ཐབས་དེ་མི་ཆ་ཡོད་དེ། ད་དེ་མི་ཆ་གསོལ་ཁ་སོགས་དེ་གི་དོན་དེ་འཕྲུ་དེ་གི་འདི་ན་ནག་གཙུག་ལག་རྩིས་ཀྱི་དེ་གི་སྲུང་མ་ཅིག་ཡང་གསོལ་ཁ་བླ་མ་མི་ཕམ་ཚང་ཡག་གི་དེ་དེ་མི་ཆ་ག་དེ་གི་འདི་ན། ས་བདག་དེ་གི་ད་འདི་ཐེ་སེ་གཙང་གི་གཏམ་མ་ལ་སོགས་པའི་དེ་གི་དེ་མི་གི་དེ་གི་གསོལ་ཁ་དེ་མི་ཆ་ག་དེ་གི་གཙུག་ལག་གི་སྲུང་མ་ཆ་རྒྱུན་གི་མཆོད་ནས་ན་ཀྱག་ཀྱིད་ཁམས་གང་གདོང་གྲོགས་དང་བཀྲ་ཤིས་པ་དེ་མི་མཛའ་གྲིབ་རྒྱ་ཁ་དེ་རྩིས་རྩི་མི་རྩི་གི་དོན་དག་མ་རོ། རྩིས་མ་བརྩིས་ན་ཕྱིར་གི་དེ་གི་གནས་དང་ཡུལ་དུས་ཐམས་ཅད་དེ་གི་དགེ་བར་བྱེད་ནི་རེད། རྒྱ་ཁ་གཙུག་ལག་གི་ལྷ་འདི་ཅམ་མཆོད་པ་ས་བདག་མཆོད་ཀྱི་དེ་ཚོ་ཀྱག་ཀྱི་ཡག་རེད། དེ་མཐའ་གཅིག་ཏུ་ཅིག་ཁྱིམ་ཚང་ཟིག་ག་ཅིག་མི་ཉན་པ་ཡོང་དུས་མཆོད་དགོས་ཀྱི་དེ་དེ་མི་མ་རེད། ནམ་རྒྱུན་དེ་གི་ཁྱིམ་གི་དེ་གི་ས་བདག་འདྲ་མཆོད་དེ་མིན་ན་དེའི་ཁྱིམ་དེ་གི་ཁྱིམ་གཞི་བཀྲ་ཤིས་པ། ད་སྔར་གི་རྒྱལ་པོ་ཆེ་དེ་མི་ཡན་ནས་གང་གི་ཅིག་སྡེ་དགེ་རྒྱལ་པོ་སང་སྡེ་དགེ་རྒྱལ་པོ་དེ་ཚོ་ཧ་ལས་པ་ཟིག་རེད། དེ་གི་ཁུར་གི་ཧུབ་ལ་ཆ་མཁས་བཞག་ནི་གི་རེ་རེ་ད་འཇམ་མགོན་ཀོང་སྤྲུལ་བླ་མ་མི་ཕམ་སི་ཏུ་པཎ་ཆེན་འོ་དེ་གི་ད་འདི་དེ་གི་ཞེ་ཆེན་པ་ཚུལ་ཁྲིམས་རིན་ཆེན་ཟེར་དེ་ངོ་མི་དེའི་སྡེ་དགེ་སང་གི་ཧུབ་ལ་དེ་ཆ་ཞིག་མཁས་བཞག་ད་ཧ་ལས་ཀྱི་ཏག་ཏག་དེ་དེ་མི་ག་ཡིན་ཙ་གི་ད་རྒྱང་གི་ཕོ་བྲང་ནང་གི་དེ་མི་ལྟོ་ཆུ་དོན་དེ་མི་སྐྱོན་ཚུགས་ན་དེ་གི་ས་བདག་གི་ལྟོ་ཆ་ལོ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 ་གི་ཆ་གཞི་རུང་ཟེར་གྱི་ཟིག་ཡོད། དྲི་མ་ཁྱིམ་ཚང་ཆ་དེའི་ཐང་དེ་གི་དེ་མི་བཤད་དེ་ཡ་ད་ངས་ཉག་གི་ཉོག་ག་ལོང་བ་གང་བཤད་ཅག་ད་དོན་དག་མེད་ཏག་ཏག་འོ་ད་དེ་གི་ནད་དང་ཡེ་འབྲོག་གཤེད་བཞིས་གཅོད། བདེ་སྡུག་མ་ལུས་འབྱུང་བས་བྱེད་ཅེས་ཟེར་ཡ། ད་བདེ་སྡུག་ཚང་མ་དེ་ཕྱི་སྣོད་ཀྱི་འཇིག་རྟེན་ན་བསམ་བློ་བཏང་ན་ནང་བཅུད་ཀྱི་སེམས་ཅན་ན་བསམ་བློ་བཏང་ལུས་ཁམས་ན་བསམ་བློ་བཏང་ན་ཚང་མ་དེ་རེད། དེའི་འཕྲོ་དེ་དེ་གི་ད་འདི་ཚོ་དེ་ད་རོགས་རེད། ད་དྲག་དེ་ཚོ་དེ་འཇོག་ཆོག་ཡ། དེ་ཚོ་དེ་འཇོག་ཆོག་བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཀྱང་། བྱེ་བ་ཀློང་འཁྲུགས་པ་ཡི། ཐུབ་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། ཁྱེད་རང་འདི་ག་འདི་ས་ནི་ཞང་ཞུང་གི་ཐུགས་སུ་སོང་བ་འདི་རེད། ཞང་ཞུང་